ཨ་ནི་རིག་གནས་ཆུང་བ་ལྔ་ཨ་ནི་སྲོལ་གཏོད་པ་པོ་ཆགས་བསྡད་ཡོད་རེད། ཨ་ནི་ཐུན་མོང་གི་རིག་གནས་ཀྱི་ཤིང་རྟའི་སྲོལ་འབྱེད་ལབ་ཡིན་ནའི་འགྲིག་ཡོད་རེད། ད་ས་སྐྱ་པཎྜི་ཏ་འདི་ཆོས་ཀྱི་ཐོག་ལ་མཁས་པ་བསམ་གྱིས་མི་ཁྱབ་པ། རིག་གནས་ཀྱི་ཐོག་ལ་མཁས་པ་བསམ་གྱིས་མི་ཁྱབ་པ། ཨ་ནི་རང་བཞིན་གྱི་ལུང་པའི་གི་གནས་སྟངས་ཀྱི་ཆ་ནས་ཁོང་རིག་ཏུ་ཆབ་སྲིད་གནང་ཡོད་མ་རེད་དེ། ཡིན་ནའི་ཆབ་སྲིད་པ་ཚོས་ཁོང་ལ་ཞེ་པོ་ཅིག་ཨ་ནི་ཆེ་མཐོང་དང་གུས་ཞབས་དེས་རྐྱེན་པས་བོད་སྤྱི་ལ་ཆབ་སྲིད་ཀྱི་ཐོག་ནས་ཁོང་ལ་བརྟེན་ནས་ཁེ་ཕན་མང་པོ་བྱུང་ཡོད་རེད་བ། ཐོག་མ་ཐོག་མ་ཨ་ནི་ཇིང་གིས་ཁཱན་གྱི་མི་རྒྱུད། ཨ་ནི་ཨལ་ཏན་ཁཱན་མ་རེད། གོ་དན་ཁཱན་ཏག་ཏག་རེད། གོ་དན་ཁཱན་གྱི་སྐབས་ལ་ཇིང་གིས་ཁཱན་གྱི་བུ་རྒྱུད་ཅིག་རེད་དེ་རེད། དེ་ལྟར་བོད་ལ་ནི་དོ་ཟླ་ནག་པོ་དམག་ཅིག་བྱས་རྗེས་དགའ་ཕྲེང་དགོན་པ་ཅིག་དང་མེ་སྲེག་བཏང་། དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་པའི་སྐབས་སུ། ཨ་ནི་བར་ལམ་གཅིག་ནས་ཨ་ནི་སོག་པོ་དེ་ཚོ་ད་རྦད་དེ་ལོ་རྒྱུས་མཁས་པ་ཚོ་གསུང་གི་འདུག་དཔེ་མ་སྲིད་པའི་དྲག་སྤྱོད་ཆེན་པོ། མིག་གིས་མཐོང་ཚད་བསད་པ་ཡིན་ན་རྣ་བས་གོ་ཚད་སྐྲག་གི་རེད་ཟེར་བྱས་ཞེ་པོ་ཅིག་བསད་པའི་ལོ་རྒྱུས་འདུག་ལྷག་པར་དུ་རྒྱ་མི་ཞེ་པོ་ཅིག་བསད་པའི་ལོ་རྒྱུས་ཡོད་རེད། ནི་བོད་ལ་བསམ་བཏང་མཁན་ཡིན་ན། གཞན་དང་བསྡུར་བ་ཡིན་ན་གསོད་པ་དེ་ཉུང་བ་ཆགས་བསྡད་ཡོད་རེད། འདི་སུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སོང་ཟེར་ན། ད་སངས་རྒྱས་ཀྱི་ཆོས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། གང་ཡིན་ཟེར་ན། ཁོ་རང་ཚོས་ད་དངོས་གནས་དྲང་གནས་ཡིན་དཔལ་འབྱོར་དང་སྟོབས་ཤུགས་དང་དེ་ག་དེ་བལྟས་པ་ཡིན་ན་སོག་པོ་ཚོས་འཛམ་བུ་གླིང་ནང་ལ་ང་ཚོ་ལྷག་ཡོད་མ་རེད། ད་སྐྱེ་བ་ཕྱི་མ་ཕན་ཆད་བསམ་བཏང་དགོས་བྱུང་སོང་ན། ད་ཁོ་ཚོ་དེ་སྐོར་ལ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། ཡིད་ཆེས་བྱེད་མཁན་ཡིན་ན་ད་འགྲོ་ས་དམྱལ་བ་མ་གཏོགས་ད་ཡོད་མ་རེད་བ། ད་འདི་ལས་སྐྱོབ་མཁན་གྱི་ཨ་ནི་བླ་མ་ཅིག་སུ་འདུག་ཟེར་བྱས་ཁོ་ཚོས་ཀྱི་ཅིག་ཉམས་ཞིབ་དུ་མ་ཟེར་ནས་དབུས་གཙང་ཁུལ་བཏང་བ་ར། བཏང་བའི་སྐབས་སུ་བསྟན་པ་ཕྱི་དར་འགོ་བཙུགས་པའི་སྐབས་སུ་བོད་ལ་བླ་མ་སྐད་གྲགས་ཅན་མང་པོ་ཡོད་ར། བསྟན་པའི་ཕྱི་དར་འདུག་ཨ་ནི་ག་རེ་ཟ། ཨ་ནི་གཟི་བརྗིད་ནི་འབྲི་གུང་གི། མི་ཆོས་ནི་སྟག་ལུང་གི། དགེ་འདུན་གྱི་སྡེ་ནི་བཀའ་གདམས་པ་ཆེ། ཆོས་ནི་ས་སྐྱ་པཎྜི་ཏ་མཁས་ཟེར་བྱས། ཨོ་དེ་འདྲས་སུ་མར་ལན་སྤྲད་པའི་སྐབས་སུ་ད། དངོས་གནས་དྲང་གནས་ཡིན། མི་ཆོས་དང་ཨ་ནི་གཟི་བརྗིད་དང་དེ་ག་དེ་ང་ཚོ་སོག་པོ་སུ་ཅིག་ལབ་ཐུབ་ཀྱི་མ་རེད། ད་ང་ཚོ་ལ་ཆོས་ཀྱི་བླ་མ་ཞིག་དགོས་རེད། དེ་འདྲ་ཡིན་པ་སོང་ཙང་ད་ས་པཎ་དེ་འབྲེལ་བ་བྱེད་བྱེད། འབྲེལ་བ་བྱེད་པའི་ཉེར་ལེན་ལ་བརྟེན་ནས་གང་ལྟར་དམག་ཡང་མ་ཡོང་ཡ་དང་བོད་ལ་བརྡབ་གསིག་མ་བཏང་ཡ་དང་ས་པཎ་མ་འདུག་བྱེད་བྱེད། ད་སོག་ཡུལ་ཟེར་དགོས་རེད། རྒྱ་ནག་ཟེར་དགོས་རེད། མ་འདུག་གདན་འདྲེན་ཞུས། ལང་ཇུ་ཟེར་ས་ཆ་དེར་ཟེར་བ་ཁ་སང་རྒྱལ་རབས་ཀྱིས་གསུངས་སོང་། ད་རེས་སང་ཉིན་བྱས་པ་ཡིན་ན་ཨ་ནི་བོད་པའི་གི་ས་ཆ་ཨ་ནི་པ་རི་ཟེར་ས་ཆ་འདིའི་ནང་ཁུལ་དུ་བ་སླེབས་ཡོད་རེད་ཟེར། འོ་དེ་ལ་ཕེབས་རྗེས་ཨ་ནི་བོད་པ་ཚོ་ལ་བཀའ་ཡིག་བཏང་ཡོད་རེད་བ། ས་པཎ་གྱིས་ཨ་ནི་རྦད་དེ་སོག་པོ་ཚོ་གིས་ཨ་ནི་རྦད་དེ་ད་འདམ་ནོར་སྤྲད་ཡ་ག་ཚོད་ཡོད་པ་ཡིན་ན་ཚུལ་བཞིན་དུ་སྤྲོད། མཐོང་ཆུང་མ་བྱེད། འདམ་ནོར་དེ་ཚོ་ཚུལ་བཞིན་དུ་མ་སྤྲད་པ་ཡིན་ན་ཁོ་ཚོས་སྡུག་པོ་བཏང་སོང་ན་ཨ་ནི་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད་ཟེར་བྱས། ཡང་ཅིག་འཇོན་གྱི་ཡོད་མདོག་མདོག་བྱས་བྱས། ཨ་ནི་དེ་འདྲའི་བཀའ་སློབ་དེ་འདྲ་ཡོད། གང་ལྟར་དེ་འདྲས་རྐྱེན་པས་ཨ་ནི་སོག་པོས་ཀྱི་བོད་ལ་ད་ལྟ་དེ་མུ་མཐུད་ནས་ཐུབ་ཚོད་བཏང་ཡ་དང་རྩ་མེད་བཟོ་ཡ་འདི་ལས་འགུལ་འདི་རྫོགས་པ་རེད། དེ་རྫོགས་པ་ཙམ་དུ་མ་ཟད་ཁོང་དང་མཉམ་དུ་ཁོ་རང་གི་ཨ་ནི་ཚ་བོ་འགྲོ་མགོན་ཆོས་རྒྱལ་འཕགས་པ་གདན་འདྲེན་ཞུས་ཡོད་ར། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་ཨ་ནི་གོ་དན་ཁཱན་གྲོངས་ཚར་བ་རེད་དེ། ཨ་ནི་ཡང་ཁོ་རང་ཚོའི་ཁོང་གི་སྲས་ད་མ་རེད། ཡིན་ནའི་གི་ཇིང་གིས་ཁཱན་གྱི་མི་རྒྱུད་གཞན་པ་ཨ་ནི་ཧུབ་ལའི་ཁཱན་ད་རྗེས་མ་རྒྱ་ནག་ཡོངས་རྫོགས་དབང་བསྒྱུར་བྱས་པ་ཡོན་ཌའི་ནེ་སི་ཊི་གི། ཡོན་ཌའི་ནེ་སི་ཊི་ཟེར་གི་ཡོན་གྱི་རྒྱལ་པོ་དང་པོ་དེ་ཆགས་བསྡད་ཡོད་རེད། ཡོན་ལབ་ཡིན་ན་སོག་པོ་གིས་རྒྱ་ནག་ལ་དབང་བསྒྱུར་བྱས་པའི་གི་རྒྱལ་རབས་ཨོ་དེ་ལ་ཡོན་ཌའི་ནེ་སི་ཊི་ཟེར་གི་འདུག་བྱས་ཙང་ཁོང་ཚོའི་སྐབས་ལ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཡང་དམིགས་བསལ་གྱི་ཨ་ནི་དབུ་ལ་བཀུར་བྱས་གསུང་ཆོས་མང་པོ་ཞུས། ད་ས་པཎ་ནང་བཞིན་ཨ་ནི་བོད་ལ་ཡང་ཁེ་བཟང་དུ་མ་སོང་ནས་ཞེ་པོ་ཅིག་རག་པ་རེད་བ། ད་འདི་ངས་ག་ཅི་ཞུ་དགོས་ལབ་ཡིན་ན། བྱས་ན། འགྲོ་མགོན་ཆོས་རྒྱལ་འཕགས་པས་ཨ་ནི་ཤོང་སྟོན་ལོ་ཙཱ་བ་ལ་བཀའ་གནང་བ་རེད། ཨ་ནི་ཕལ་ཆེར་རྟོགས་བརྗོད་དཔག་བསམ་འཁྲི་ཤིང་བསྒྱུར་ཡས་དང་། ཨ་ནི་དུས་འཁོར་གྱི་ཅིག་བསྒྱུར་ཡས་དང་། ཨ་ནི་ད་ལྟ་ཡི་ སྙན་ངག་མེ་ལོང་མ་བསྒྱུར་ཡས་དེ། དེ་ནང་ནས་ཁག་ཅིག་ས་པཎ་གྱིས་བཀའ་མངགས་གནང་འདུག་ཡིན་ས་རེད་ཕལ་ཆེར། ད་ལྟ། ད་ལྟོས་ཀྱི་བསྟན་རྩིས་ཀྱི་ནང་ལ་ག་རེ་ཡོད་རེད་ལབ་ཡོད་ན། འདུག་སེ་བྲིས་ཡོད་རེད། ཨ་ནི་ས་པཎ་གྱིས་བཀའ་གསུམ་གནང་ཡོད། གཅིག་ག་རེ་ཟེར་ན་འཕགས་པ་བསྙེན་པར་རྫོགས་པ། གཅིག་ག་རེ་ཟེར་ན་དུས་འཁོར་བསྒྱུར་ཡས་གཅིག་གཅིག་དཔག་བསམ་འཁྲི་ཤིང་བསྒྱུར་ཡས་གཅིག་དེ་གི་གསུམ་བཀའ་མངགས་གནང་ཡོད་རེད། ཡིན་ནའི། སྐབས་དེ་དུས་བསྒྱུར་ཐུབ་ཡོད་མ་རེད། ས་པཎ་དགོངས་པ་རྫོགས་པ་རེད། རྗེས་མ་འཕགས་པ་ཡ་ཆེན་པོ་ཆགས་པའི་སྐབས་སུ་དགུང་ལོ་20་སོན་ཚར་བའི་རྗེས་སུ་དགེ་སློང་ནི་རང་བཞིན་གྱིས་འགྲུབ་ཀྱི་རེད་བ། དེ་ལས་སླ་ཤོས་དེ་བྱས། དམིགས་བསལ་ཞེ་པོ་ཞེ་པོ་དཀའ་ལས་རྒྱག་དགོས་ཡོད་མ་རེད། འདུན་པ་ཅིག་དགོས་ཀྱི་ཡོད་རེད། དགེ་སློང་གྲུབ་སོང་། དེ་ནས། འགྱུར་གྱི་སྐོར་འདི་ལ་བཀའ་མངགས་གནང་བྱས་དམིགས་བསལ་གྱི་ཆེ་མཐོང་ཞེ་པོ་ཅིག་གནང་བྱས་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ལ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་བཀའ་གསུངས་ནས་ཨ་ནི་བོད་རེད་བོད་ཀྱི་ཕོ་བྲང་ནང་ནས་བཞུགས་བཅུག་རོགས་བྱས། ཨ་ནི་བལ་ཡུལ་ལ་བཏང་དེ་འདྲ་མང་པོ་གནང་རོགས། འོ་དེ་གནང་སའི་གི་སྐྱེས་བུ་དམ་པ་འདི་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ཟེར་མཁན་འདི་རེད། རིགས་ལྔ་དང་བྱང་མཁན། བྱས་ཙང་ཁོང་ལ་ཡོངས་གྲགས་ཨ་ནི་ང་ཚོ་ག་རེ་ལབ་དགོས་ཟེར་ན་སྙན་ངག་མེ་ལོང་མ་ཞུ་མཁན་གྱི་སུ་བསྒྱུར་བ་པོ་དེ་རེད། བརྡ་འཕྲིན་མེ་ལོང་མ་བསྒྱུར་མཁན་སུ་རེད་ཟེར་ན་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་རེད་གསུངས་གི་རེད། དེ་དང་ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ནི་བལ་ཡུལ་དུ་བྱོན་ནས་པཎྜི་ཏ་མ་ཧེན་དྲ་བྷ་དྲ་ལོ་ལྔར་བསྟེན་ནས་རིག་གནས་ཆུང་བ་ལྔ་ལ་བསླབས། ཁྱད་པར་སྒྲ་རིག་པ་ལ་ཤིན་ཏུ་བྱང་བར་མཛད། པཎྜི་ཏ་ལཀྵྨི། པཎྜི་ཏ་ལཀྵ་ཤྲཱིས་སྤྱན་དྲངས་པའི་སྙན་ངག་མེ་ལོང་དང་དཔག་བསམ་འཁྲི་ཤིང་དང་ཀླུ་ཀུན་ཏུ་དགའ་བའི་ཟློས་གར་དང་བསྟོད་པ་བརྒྱ་པ་དང་དུས་འཁོར་སོགས་གཞི་འགྱུར་དང་འགྱུར་བཅོས་ཀྱང་མཛད་དེ་རིག་པའི་གནས་ཤིན་ཏུ་དར་བར་མཛད། དམིགས་བསལ་བཀའ་མངགས་གནང་རྒྱུ་དེ་ཕལ་ཆེར་དུས་འཁོར་དེ་དང་རྟོགས་བརྗོད་དཔག་བསམ་འཁྲི་ཤིང་ཡིན་ས་ཡོད། གཞན་ཡང་ཨ་ནི་བོད་ལ་ཤིན་ཏུ་ཨ་ནི་འགྲོ་དོན་བྱུང་བའི་སྙན་ངག་མེ་ལོང་མ་འདི་ད་དུས་རབས་13་གྱི་འགོ་སྟོད་དེ་བ་ལ་བསྒྱུར་རེད་ལབ་པ་ནི་ཏག་ཏག་འགྲིག་གི་ཡོད་རེད། རེད་བ། འགྲོ་མགོན་ཆོས་རྒྱལ་འཕགས་པ་ཨ་ནི་བོད་སྤྱིའི་ཨ་ནི་རྒྱལ་པོ་ཆགས་ཡག་གི་དུས་ཚོད་འདི་ཕལ་ཆེར་1253་རེད། དུས་རབས་12་ཀྱི་དཀྱིལ་དེ་བ་རེད་བ། དེ་དུས་ད་བོད་རང་བཙན་རུ་ཆགས་བསྡད་ཀྱི་ཡོད་རེད། བོད་ལ་རྒྱལ་ཁབ་གཞན་པ་གི་དབང་སྒྱུར་ཡོད་མ་རེད། བོད་དངོས་གནས་དྲང་གནས་སོག་པོའི་རྒྱལ་པོ་གི་དབུ་བླ་རེད་བསྡད་ཡོད་རེད། སོག་པོའི་གི་དེའི་གི་གདེང་རེ་བ་བཞག་བྱས་བོད་ལ་ཐུབ་ཚོད་བཏང་བའི་ལུགས་སྲོལ་ཡོད་མ་རེད། འོ་འདུག་སེ་ཟེར། ཨ་ནི་བོད་ཀྱི་དཔོན་པོ་ཚང་མ་ལོ་བོད་པ་རང་གིས་ཨ་ནི་བསྐོ་བཞག་བྱེད་ཀྱི་ཡོད་རེད། མི་ཡས་བོད་པ་རེད་བསྡད་ཡོད་རེད། དེའི་གཅུང་པོ་ཤོང་བློ་གྲོས་བརྟན་པས་ཀྱང་གཞི་འགྱུར་དང་འགྱུར་བཅོས་ཀྱང་མཛད་ཟེར། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་སྐུ་མཆེད་ཆུང་བ་ཨ་ནི་བློ་གྲོས་བརྟན་པ། འོ་ཁོང་གིས་ཀྱང་ཨ་ནི་འགྱུར་མང་པོ་མཛད་པ་རེད། འགྱུར་བཅོས་མང་པོ་མཛད་པ་རེད་ཟེར། ཨ་ནི་ས་པཎ་གྱི་ད་ལྟ་ཚིག་གི་གཏེར། མངོན་བརྗོད་ཚིག་གི་གཏེར་བརྩམས་ཡོད་རེད་བ། འདི་ལ་འགྲེལ་པ་བསྡུས་བསྡུས་བྱས་སློབ་དཔོན་བློ་གྲོས་བརྟན་པས་བརྩམས་ཡོད། སློབ་དཔོན་བློ་གྲོས་བརྟན་པ་ཟེར་མཁན་འདི་ཨ་ནི་བོད་ཀྱི་ཤེས་རིག་གི་ནང་ལ་མཚན་འདི་འདྲ་ཚར་བཞི་སླེབས་ཀྱི་ཡོད་ས་ཡོད། འདི་ཚོ་བཞི་ལ་ཨ་ནི་བློ་ལྡན་རྣམ་བཞི་ཟེར་བྱས་དེ་འདྲ་གསུང་གི་འདུག་བློ་ལྡན་དང་པོ། བློ་ལྡན་གཉིས་པ། བློ་ལྡན་གསུམ་པ། བློ་ལྡན་བཞི་པ་ཟེར་བྱས། གཅིག་འདི་ཁོང་རེད། ད་ཕལ་ཆེར་ཁོང་བློ་གྲོས་བརྟན་པ་ག་རེ་ཡིན་ན་མི་ཤེས། ཕལ་ཆེར་གཉིས་པ་དེ་ཡིན་ན། འདིའི་རྗེས་ལ་སྤང་ལོ་ཙཱ་བ་བློ་གྲོས་བརྟན་པ་བློ་ལྡན་གསུམ་པ་རེད། གཅིག་ཕལ་ཆེར་སློབ་དཔོན་དབྱིག་གཉེན་གྱི་སློབ་མ། སློབ་དཔོན་བློ་གྲོས་བརྟན་པ་དེ་དང་པོ་དེ་ཡིན་ས་ཡོད། རྒྱ་གར་དང་བོད་པ་གཉིས་ཀ་འདུག་བ། བསྟན་བཅོས་དེ་ཚོའི་ནང་བློ་ལྡན་རྣམ་བཞི་ཟེར་ནས་ཡོང་གི་རེད། ཡར་ཀླུང་གྲགས་པ་རྒྱལ་མཚན་གྱིས་བྱ་བ་སྡུད་པ་ལ་སོགས་པ་བསྒྱུར་ཏོ་ཟེར། བུ་སྟོན་རིན་པོ་ཆེའི་བླ་མ་ཉི་མ་རྒྱལ་མཚན་བཟང་པོས་བལ་པོར་ལོ་14ར་སྦྱངས་པ་མཛད་ཟེར་ན། ད་སྐད་ཆ་བཤད་སྟངས་འདི་མཁྱེན་དགོས་རེད་བ། དེང་སང་ང་ཚོ་བེད་སྤྱོད་གཏང་དགོས་མ་རེད་བ། སྦྱངས་པ་མཛད་ཟེར་ན་སློབ་སྦྱོང་གནང་བ་རེད་གསུང་གོ། རིའི་ཀུན་ཏུ་དགའ་བའི་མདོ་ལ་སོགས་པ་ལོ་13ཙམ་ལ་པཎྜི་ཏ་ཨ་ནནྡ་སྤྱན་དྲངས་ཏེ་བསྒྱུར་བ་དང་། གཞན་ཡང་གཞི་འགྱུར་དང་འགྱུར་བཅོས་མང་པོ་མཛད་དོ་ཟེར། ཤོང་ལོའི་སློབ་མ་སྤང་ལོ་ཙཱ་བ་བློ་གྲོས་བརྟན་པ་ནི་ཡིན་ཟེར། ལ་སྟོད་རེད་དེ་རེད། ཧང་སང་ཡག་གི་མཁས་པ་ཆེན་པོ་རེད་དེ་རེད། སྐབས་དེ་དུས། སྤང་ལོ་ཙཱ་བ་བློ་གྲོས་བརྟན་པ་གསུངས་ས་གཞུང་ཚང་མ་ལ་རྩེད་མོ་རྩེ་གིན་ཤེས་བྱུང་གསུང་མཁན་དེ་འདྲ་ཞིག་ཡོད་པ་རེད། ཞེ་པོ་ཅིག་དཀའ་ལས་རྒྱག་མ་དགོས་པ་ཐོག་ནས། དེ་ལ་ཤོང་ལོ་ཙཱ་བའི་སློབ་མ་སྤང་ལོ་ཙཱ་བ་བློ་གྲོས་བརྟན་པ། སྙན་ངག་མེ་ལོང་གི་ཕལ་ཆེར་འགྲེལ་པ་ས་བཅད་དང་པོ་ཙམ་པོ་དེ་ཤོང་ལོ་ཙཱ་བ་བློ་གྲོས་བརྟན་པ་རེད། རབ་བྱུང་ལྔ་པའི་མེ་བྱི་1276ལོར་ལ་སྟོད་ལྷོ་རུ་འཁྲུངས་ཟེར། ལ་སྟོད་ལྷོ་ལབ་ཡིན་ན་ད་དིང་རི་ཁུལ་དུ་བ་རེད། གཞོན་དུས་ནས་སྟག་སྡེ་པ་སོགས་བཤེས་གཉེན་དུ་མ་བསྟེན་ནས་རིག་གནས་ དུས་འཁོར་སོགས་ལ་སྦྱངས། ལོ་19འི་ཐོག་ལོ་ཙཱ་བ་མཚུངས་ལྡན་ལས་སྒྲ་ཀ་ལཱ་པ་དང་ཙནྡྲ་པ་བསླབས། སྒྲ་མདོ་སྒྲ་མདོ་བསླབ་པའི་སྐབས་སུ་རྒྱ་གར་གྱི་སྒྲ་མདོ་མང་པོ་ཡོད་པའི་ནང་ནས་ཡོངས་གྲགས་ལྟ་བུ་འདི་ལ་བོད་པ་ཚོ་སྦྱང་ཡས་འདི་ལ་ཀ་ཙན་དབྱངས་གསུམ་ཟེར། ཀ་ཟེར་དེ་སྒྲ་མདོ་ཀ་ལཱ་པ་རེད། ཙནྡྲ་བྷྱ་ཀ་རན་རེད། དབྱངས་ཅན་སྒྲ་མདོ་གསུམ་ཡོད། རྒྱ་གར་ལ་དེ་མ་ཡིན་པ་དེ་འདྲའི་མང་པོ་ཡོད། དཔེར་ན་པཱ་ཎི་ནི་ལ་སོགས་པ། ཡིན་ནའི་བོད་ལ་གྲགས་པ་ཡོངས་གྲགས་དེ་ག་རེ་ཟེར་ན་སྒྲ་མདོ་ཀ་ལཱ་པ་དང་སྒྲ་མདོ་ཙནྡྲ་པ། ཨ་ནི་དབྱངས་ཅན་སྒྲ་མདོ་དེ་ལས་ཀྱང་ཨ་ནི་འགྲོ་དོན་ཆེ་བ་བྱུང་བ་རེད། དེ་ཚང་མ་ལེགས་སྦྱར་གྱི་བརྡ་སྤྲོད་རེད། སྙན་ངག་མེ་ལོང་ཡང་གསན་ཟེར། ཨ་ཙརྱ་འཕྲལ་སེལ་ལ་འཕྲལ་སྐད་བསླབས་ཟེར། ཨ་ཙརྱ་འཕྲལ་སེལ་ལ་འཕྲལ་སྐད་བསླབས་ལབ་པའི་སྐབས་དོན་དག་ག་རེ་ཟེར་བ་ཡིན་ན་ཁོང་བོད་ལ་ཡོད་རེད་བ། ཁོང་བོད་ལ་ཡོད་པ་སོང་ཙང་རྒྱ་གར་རེད། ད་བླ་མ་ཟེར་དགོས་རེད། རྣལ་འབྱོར་པ་ཟེར་དགོས་རེད། དེ་འདྲ་ཡོང་མཁན་ཚང་མ་ལོག་ལ་རྒྱ་གར་གྱི་ཁ་སྐད་བསླབས་རེད་ཟེར་བ་རེད། ད་རེས་སང་ཉིན་ཡིན་ན་ཕྱི་རྒྱལ་དེ་ཚོ་རྡ་རམ་ས་ལ་ཡོང་བྱས། ང་རང་ཚོ་ཡུལ་མི་མཉམ་དུ་བོད་སྐད་སྦྱང་གི་འདུག་ག་པར་འགྲོ་གི་ཡིན། སྐུ་གཟུགས་བདེ་པོ་ཡིན་པས་ཟེར་བྱས། དགའ་རོགས་ཅིག་ནས་བོད་སྐད་ཚང་མ་རྒྱ་གར་ཤེས་ཀྱི་འདུག་ཕལ་ཆེར་གོ་བ་འགྲོ་དེ་འདྲ་ཡིན་ས་རེད། ཨ་ཙརྱ་ཐུགས་སྲས་ལ་ཨ་ནི་འཕྲལ་སྐད་བསླབ་ལབ་ན་ཕལ་སྐད་བསླབ་ཟེར་བྱས་གོ་ན་འགྲིག་གི་ས་རེད། ཡུད་ཙམ་གྱིས་ཞུ་ཆེན་གྱི་ལོ་ཙཱ་བར་གྱུར་ཟེར། དུས་ཚོད་ཐུང་ཐུང་ནང་ལ་མཁས་པ་ཆེན་པོ་ཆགས་པ་རེད། ཞུ་ཆེན་པ་ཆགས་པ་རེད། ཞུ་ཆེན་པ་ལབ་ཡིན་ན་ཕལ་ཆེར་Chief Editor ཟེར། དེང་སང་བསམ་སྟངས་ཡིན་ན། ཞུ་དག་པ་ལབ་ཡིན་ན་Proof Reader ཟེར། འོ་དེ་འདྲ་རུ་ཆགས་དགོས་ར། བལ་པོར་ལན་གསུམ་བྱོན་ས། བལ་པོ་ལབ་ཡིན་ན། ཨ་ནི། ནེ་པཱལ་ལབ་ན་ཏག་ཏག་འགྲིག་གི་ཡོད་ས་རེད། རྒྱལ་ཁབ་དབང་དུ་བྱས་པ་ཡིན་ན། སྤྱིར་བཏང་ང་ཚོ་གོ་སྟངས་དུ་བྱས་པ་ཡིན་ན། ང་འདི་དོགས་པ་ཟ་འདི་རེད། གོར་ཁ་དང་བལ་པོ་ལ་ཁྱད་པར་ག་རེ་ཡོད་རེད། ད་བལ་པོ་ཟེར་མཁན་དེ་ནེ་པཱལ་བསྒྱུར་སོང་ན་ད་གཅིག་རེད་བ། ཡིན་ནའི་གོར་ཁ་ལབ་པའི་སྐབས་སུ་ཕལ་ཆེར་ནེ་པཱལ་ཚང་མ་ལ་གོར་ཁ་ལབ་ཀྱི་ཡོད་ས་མ་རེད། ཁོ་རང་རིགས་གཅིག་རེད་དོ། གོར་ཁ་ཟེར་མཁན་དེ་ཁོ་ལྟ་དུས་ཁོ་རང་ནས་སྟབས་ལོགས་ཀ་རེད་དེ་རེད། བལ་པོ་ཟེར་མཁན་དེ་ཕལ་ཆེར་བསམ་སྟངས་ཡིན་ན་ནེ་ཝ་རི་དེ་ཚོ་ཡིན་ས་རེད་དྲན་གྱི་འདུག་ད་སྔ་མོ་སྔ་མོ་ནས་ནང་པ་ཡིན་མཁན་གྱི་རིགས་མཐའ་གཅིག་ཏུ་མི་ཤེས་ད། གོར་ཁ་ལབ་ཡིན་ན་ཕལ་ཆེར་ད། ཁོ་ཚོ་ནང་པ་མ་རེད། ཧིན་དུ་རེད་དེ་གོར་ཁ། བལ་པོ་མང་ཆེ་ནང་པ་རེད་དེ། གཞན་པ་དེ་འདྲའི་མང་པོ་ཡོད་རེད་བ། ནང་པ་ཚང་མ་ལ་བལ་པོ་ཡིན་མིན་མི་ཤེས་མཁན། ད་ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་བལ་པོ་ལབ་ན་ནེ་པཱལ་གོ་དགོས་རེད་བ། དེང་སང་ཡིན་ན་གོ་དགོས་རེད་བ། བྱས་ཙང་བལ་ཡུལ་འདི་བོད་དང་ཞེ་དྲག་གི་ཨ་ནི་བོད་དེ་རིག་གཞུང་གི་འབྲེལ་བ་ཡོད་པ་སོང་ས་ཆ་མང་པོ་ཅིག་སྔ་མོ་ནས་བོད་པའི་མིང་ཡོད། དཔེར་ན་ཀ་ཐ་མན་གྲུ་ལ་བོད་པས་ག་རེ་ཟེར་རེད། ཡམ་བུ་ཟེར། ཡམ་བུ། ཡམ་བུ་ལ་གནས་མཇལ་ཕྱིན་ཡིན་ལབ་ན་ཀ་ཐ་མན་གྲུ་ལ་ཕྱིན་ཡིན་ཟེར། ནེ་པཱལ་ཡོངས་རྫོགས་ཕྱིན་ཡིན་གསུང་གི་ཡོད་མ་རེད། ད་ག་ནང་བཞིན་ཨ་ནི་བོ་དྷ་ནཱཐ་ལ་ཕྱིན་ཡིན་ལབ་ན་སྔ་མོ་ནས་བོད་པའི་མིང་འདུག་ཨ། བྱ་རུང་ཁ་ཤོར་ཕྱིན་ཡིན་ཟེར། བྱས་ཙང་ཡམ་བུ་དང་བྱ་རུང་ཁ་ཤོར་གཉིས་ཀ་ལོ་ནེ་པཱལ་རེད་དེ་ས་ཆ་ལོགས་ཀ་རེད་འདུག་ཨ། ད་ནང་བཞིན་ཨ་ནི་དེ་ཡོད་རེད། འཕགས་པ་ཤིང་ཀུན། འདི་ལ་ནེ་པཱལ་ག་རེ་ཟེར། འཕགས་པ་ཤིང་ཀུན་ལ། འཕགས་པ་ཤིང་ཀུན་ལ་ག་རེ་ཟེར་ཅིག་ཟེར། ད་གང་ལྟར་འཕགས་པ་ཤིང་ཀུན་དང་གཅིག་ཡམ་བུ་དང་གཉིས། ཨ་ནི་བྱ་རུང་ཁ་ཤོར་དུ་གསུངས། ཕྱིས་སུ་ཨ་ནི་ད་ཕྱིས་སུ་ལབ་དགོས་རེད་བ། ཨ་ནི་དེ་གའི་སྟག་མོ་ལུས་སྦྱིན་བོད་མིང་བཏགས་འདུག་བ། སངས་རྒྱས་སྟོང་སྐུ། ཕལ་ཆེར་སངས་རྒྱས་སྟོང་སྐུ་ཟེར་ན་པ་ཊན་ཟེར་ས་ཆ་དེ་ཡིན་ས་རེད། ད་དེ་ཚོ་བལ་པོ་དང་གོར་ཁ་གཉིས་ལ་སྤྱིར་བཏང་ཁྱད་པར་ཡོད་རེད་ཟེར། དེ་ཡིན་དུས་སོང་ཙང་བལ་པོར་ལན་གསུམ་བྱོན་ལབ་པའི་སྐབས་སུ་སྐབས་དེ་དུས་ཤུགས་ཆེ་པོ་ནང་པ་ཡིན་པ་སྟོན་གྱི་འདུག་ཨ། ཕྱི་རོལ་པ་ཡིན་ན་པཎྜི་ཏ་ཚོ་འགྲོ་དགོས་ཡ་ཡོད་མ་རེད་བ། རིག་གནས་དང་སྔགས་མཚན་ཉིད་ཀྱི་གཞུང་ཤིན་ཏུ་མང་པོ་ལ་གཞི་འགྱུར་དང་བསྒྱུར་བཅོས་མཛད། གཞུང་མང་པོའི་ཊཱི་ཀ་ཡང་མང་དུ་བརྩམས། ཊཱི་ཀ་ཟེར་ན་འགྲེལ་པ་རེད། Commentaries། ཐུགས་རབ་ཤིན་ཏུ་ཆེ་སྟེ་ཁོང་གི་གསུང་ལས་ཞེ་དྲག་གི་ཨ་ནི་བོད་དུ་རིག་པ་རྣོ་པོ་ཡོད་རེད། སྔོན་ཚེ་སྦྱངས་པའི་སྐྱེ་བ་འདིར། གཞུང་རྣམས་རྩེ་མོའི་ཞར་ལ་ཤེས། ཤོང་སྟོན་ལེགས་བཤད་ལྡེ་མིག་ལ། ལེགས་སྦྱར་སྐད་ཀྱི་གཏེར་ཁ་ཆེ། སྣ་ཚོགས་གཞུང་ལུགས་རིན་ཆེན་ལ། ལེགས་བཤད་དགའ་སྟོན་འབྱེད་ལ་དབང་། ཞེས་གསུངས་པ་དང་། གཞུང་ཆེན་པོ་དེ་ཚོ་རྩེ་མོ་རྩེ་མོ་རྩེ་གི་ཤེས་བྱུང་། དགེ་བའི་བཤེས་གཉེན་ཤོང་སྟོན་ལོ་ཙཱ་བའི་སྐུ་དྲིན་ལ་བརྟེན་ནས་ལེགས་སྦྱར་གྱི་ལྡེ་མིག་རྙེད་བྱུང་། ལྡེ་མིག་རྙེད་པ་ཡིན་པ་སོང་ཙང་ལེགས་སྦྱར་གྱི་བང་མཛོད་དུ་སྒོ་ཕྱེ་བ་ཡིན་ཟེར། དེ་འདྲ་ཡིན་པ་སོང་ཙང་ལེགས་བཤད་ཀྱིས་ཨ་ནི་བོད་དེ་ཐུགས་སྤྲོ་དུ་མ་སོང་ན་བཏང་ཡིན་ཟེར། ལེགས་བཤད་དགའ་སྟོན་འགྱེད་ལ་དབང་ཟེར། དབང་ཐོབ་བྱུང་། མདོར་ན་ཁོང་ཞལ་བཞུགས་པའི་ཚེ་ཁོང་ལས་གོ་འཕང་མཐོ་བའི་མཁས་པ་སུ་ཡང་མེད་ཟེར། དེའི་དབོན་པོ་ལོ་ཙཱ་བ་བྱང་ཆུབ་རྩེ་མོས་ཀྱང་བསྒྱུར་བཤད་སོགས་ཀྱིས་ཁོ་བོའི་ལུགས་ལེགས་པར་བསྐྱངས་སོ་ཟེར། བྱས་ཙང་ཆུང་བ་དེ་ལ་དབོན་པོ་གསུངས་སོ། ཚ་བོ་རོགས་ཞིག་རྒན་པ་དེ་ལ་ཁུ་བོ་གསུངས་སོ། ཁུ་བོ་ལབ་དུས་ཙམ་པ་ལ་གཅིག་ཨ་ཁུ་ཡིན་ན་ཚུར་ལ་ཁུ་བོ་དབོན་པོ་རེད་དོ། ཁུ་བོ་དང་དབོན་པོ་གཉིས་ཀྱི་འབྲེལ་བ་འདྲ་བོ། ད་དེའི་རྗེས་ལ་བུ་སྟོན་རིན་པོ་ཆེ་རེད། བུ་སྟོན་རིན་པོ་ཆེ་ནི་རབ་བྱུང་ལྔ་པའི་ལྕགས་སྟག་1291ལ་འཁྲུངས། དང་པོར་ཐར་པ་ལོ་ཙཱ་བ། ཐར་ལོ་ཉི་མ་རྒྱལ་མཚན་ལས་ཙནྡྲ་པ་བསླབས་ནས་ལོ་ལྔ་ལོ་ཙཱ་བ་མཁས་པར་མཁྱེན། བླ་མ་རྡོ་རྗེ་རྒྱལ་མཚན་སོགས་ཀྱི་མདུན་ནས་དུས་འཁོར་སོགས་མདོ་རྒྱུད་མཐའ་ཡས་པ་གསན། རྩིས་སོགས་ལའང་ལེགས་པར་སྦྱངས། རིག་གནས་ཆུང་བ་ལྔའི་ནང་ནས་གཅིག་རྩིས་སྐོར་རེད་བ། དབང་མདོར་བསྟན་གྱི་འགྲེལ་པ་360པ་ཡང་བསྒྱུར། དུས་འཁོར་ཤོང་འགྱུར་ལ་འགྱུར་བཅོས་མང་དུ་གནང་། དུས་འཁོར་ལ་འགྱུར་མང་པོ་ཡོད་པ་སོང་ཙང་། ཤོང་སྟོན་ལོ་ཙཱ་བས་བསྒྱུར་བའི་གཞུང་དེ་ཚོ་ལ་ཤོང་འགྱུར་ཟེར། དཔང་ལོ་ཙཱ་བས་བསྒྱུར་ཡོད་ན་དཔང་འགྱུར་ཟེར། དའོ་པ་ང་དཔང་། དུས་འཁོར་ཤོང་འགྱུར་ལ་ཡང་འགྱུར་བཅོས་མང་དུ་གནང་། བོད་དུ་བསྒྱུར་བའི་གཞུང་མཐའ་དག་ལ་ཞིབ་དག་མཛད། ཞིབ་འཇུག་གནང་བ་རེད། རི་ཝའིས་གནང་བ་རེད། རི་སར་ཆི་གནང་བ་རེད། ཆོས་འབྱུང་རིན་པོ་ཆེ་དང་རྩིས་གཞུང་མཁས་པ་དགའ་སྐྱེད་སོགས་གསུང་རྩོམ་པོད་30ལ་ཉེ་བ་བརྩམས་ཟེར། ད་ཆོས་འབྱུང་རིན་པོ་ཆེ་འདི་སྐད་གྲགས་ཆེ་ཤོས་ཅིག་རེད། དེ་རེད། མང་ཚོགས་ཀློག་ཡ་ལ། བུ་སྟོན་ཆོས་འབྱུང་ཟེར། གཞན་གསུང་རྩོམ་ད་དཔེ་མ་མང་པོ་འདུག་ཨ། འདི་པའི་གསུང་འབུམ་གྱི་པར་སྔར་མེད་ལ་རྒྱལ་དབང་13པའི་རིང་རྩེ་པོ་ཏ་ལའི་ཤོད་དུ་པར་གསར་བཞེངས་གནང་སྐབས་དགེ་བཤེས་རིན་པོ་ཆེ་འབྲི་སྒོ་མང་ཤེས་རབ་རྒྱ་མཚོས་ཞུ་ཆེན་མཛད་དོ་ཟེར། འདི་པའི་གསུང་འབུམ་གྱི་འདི་པའི་ཟེར་ན་གོང་དུ་བུ་སྟོན་རིན་པོ་ཆེ་གསུངས་ཚར་བ་རེད་བ། བྱས་ཙང་འདི་པ་ལབ་ན་བུ་སྟོན་རིན་པོ་ཆེ་གོ་དགོས་རེད། ཁོང་གིས་སྔས་མ་པར་ཤིང་ནང་ལ་བརྐོས་མི་འདུག་སྐུ་ཕྲེང་13པའི་དུས་སུ་ཨ་ནི་པར་ཤིང་ལ་བརྐོས་པ་རེད། ཞུ་དག་གནང་མཁན་དེ་དགེ་བཤེས་ཤེས་རབ་རྒྱ་མཚོ་རེད་ཟེར། དགེ་འདུན་ཆོས་འཕེལ་གདན་ས་ལ་བཞུགས་པའི་སྐབས་སུ་དགེ་བཤེས་ཤེས་རབ་རྒྱ་མཚོ་གདན་ས་ལ་བཞུགས་འདུག་ཨ། འབྲས་སྤུངས་ལ། ཨོ་སྐབས་དེ་དུས་ཀྱི་བླ་མ་དགེ་བའི་བཤེས་གཉེན་ཅིག་རེད། དེ་ཤེས་རབ་རྒྱ་མཚོ་སྔ་མོ་དགེ་བཤེས་ནང་ནས་ཨ་ནི་ཕྱི་རྒྱལ་ཕེབས་མྱོང་མཁན་དགེ་བཤེས་གྲས་རེད། རྒྱ་ནག་ལ་ཕེབས་ཡོད་རེད། ཇ་པན་ལ་ཕེབས་ཡོད་རེད། ཨ་ནི་ཅིག་གི་གསར་བརྗེ་དང་དེ་འདྲའི་གི་བསམ་བློ་ནང་པའི་གི་དགེ་བཤེས་མཁས་པ་ཆེན་པོ་ཡིན་པ་གང་ཞིག་ལ་ཡང་ཅིག་སྤྱི་ཚོགས་དང་དེ་འདྲའི་ཐོག་ལ་ཞེ་དྲག་གི་ཨ་ནི་རྦད་དེ་མཁྱེན་རྒྱ་དང་ཨ་ནི་ཚོར་བ་རྣོ་པོ་ཡོད་མཁན་དེ་འདྲ་རེད། ཁོང་གི་གསུང་འབུམ་ཡོད་རེད། དམིགས་བསལ་གྱི་དགེ་ཤེས་རབ་རྒྱ་མཚོ་གི་ཨ་ནི་དཔེ་ཆ་བཀོད་འབྲི་རྐྱང་རྐྱང་གི་ཚང་མ་ཕྱོགས་བསྡུ་བྱས་པའི་ཅིག་དགེ་ཤེས་རབ་རྒྱ་མཚོ་གི་པོ་ཏི་ཞིག་ཡོད་རེད། བཀོད་འབྲི་རྐྱང་རྐྱང་ཅིག་དཔེ་རྒྱུན་དཀོན་པའི་ཐོ་ཅིག་བུའི་སློབ་མ་ལོ་ཙཱ་བ་རིན་ཆེན་རྣམ་རྒྱལ་ཟེར། བུའི་སློབ་མ་ལབ་ཡོད་ན་བུ་སྟོན་རིན་པོ་ཆེ་ཟེར་བ་རེད་ད། བུ་ཟེར་ཡོང་དུས་བུ་སྟོན་རིན་པོ་ཆེ་ལ་གོ་བ་རེད། བུ་སྟོན་རིན་པོ་ཆེ་གི་སློབ་མ་ལོ་ཙཱ་བ་རིན་ཆེན་རྣམ་རྒྱལ། སྒྲ་ཚད་པ་རིན་ཆེན་རྣམ་རྒྱལ་ཡང་ཟེར་ས། གིས་ཀྱང་ཞི་འགྱུར་དང་འགྱུར་བཅོས་འཆད་སྤེལ་སོགས་ཀྱི་སྒོ་ནས་བུ་སྟོན་རིན་པོ་ཆེའི་རྒྱུན་བསྐྱངས་སོ། གཞན་ཡང་། སྣར་ཐང་ལོ་ཙཱ་བ་སངྒ་ཤྲཱི། ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོ། དག་ཡིག་ཟ་མ་ཏོག་རྩོམ་པ་པོ། འདི་སྔོན་མ་ལྡི་ལི་བོད་ཁང་གིས་པར་བརྒྱབ་ཡོད་རེད། དག་ཡིག་ཟ་མ་ཏོག་ཨ་ནི་སྐྱོགས་སྟོན་ལོ་ཙཱ་བ་ངག་དབང་རིན་ཆེན་བཀྲ་ཤིས། སྨིན་དྲུག་ལོ་ཙཱ་བ་ཡང་ཟེར། ལི་ཤིའི་གུར་ཁང་རྩོམ་པ་པོ། ཨ་ནི་བོད་ནས་ཚར་མང་པོ་པར་བརྒྱབ་སོང་། ཝཱ་ར་ཎ་སི་ནས་པར་བརྒྱབ་སོང་། བརྡ་རྙིང་ཡོད་པའི་ཕྱག་དཔེ་ཆུང་ཆུང་ཞིག་ཡོད་རེད། ལི་ཤིའི་གུར་ཁང་ཟེར་མཁན་ཞིག་བསམ་གཏན་པའི་སྐད་མང་པོ་ཡོད་རེད། བརྡ་རྙིང་མང་པོ་ཡོད་རེད། ཨ་ནི་བརྡ་རྙིང་འདི་ཚོ་ལ་བརྡ་གསར་སྦྱར་ཏེ་ཕྱིས་སུ་ད་རེས་སང་ཉིན་གྱི་ཚིག་མཛོད་ནང་བཞིན་བཟོས་པ་དེ་འདྲ་ཡོད་རེད། ལོ་ཆེན་སྐྱབས་མཆོག་དཔལ། སྟག་ལོ་ཤེས་རབ་རིན་ཆེན་སོགས་རིག་གནས་རྒྱ་མཚོའི་ཕྲེང་བ་འཛིན་པའི་ལོ་ཙཱ་བ་དང་མཁས་པ་ཤིན་ཏུ་མང་པོ་བྱུང་མོད། ཐམས་ཅད་བརྗོད་ཀྱིས་མི་ལང་ངོ་ཟེར། ད་ཞེ་དྲག་གི་མང་པོ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ལོ་ཙཱ་ཚང་མ་གསུང་ཐུབ་མ་རེད་བ་ཟེར། སྣར་ཐང་ལོ་ཙཱ་བ། སྣར་ཐང་ལོ་ཙཱ་བ་སངྒ་ཤྲཱི་ཟེར་མཁན་འདི་དམིགས་བསལ་གྱི་སྙན་ངག་ནང་ལ་ཨ་ནི་ནམ་རྒྱུན་དྲང་ཡས་ཅིག་རེད་དེ་རེད། ལྷུང་པ་ཟེར་ཅིག་གི་གྲྭ་མང་པོ་ཅིག་སྔ་མོ་ཤོང་ལོ་ཙཱ་བས་བསྒྱུར་བའི་སྐབས་སུ་མ་བསྒྱུར་བ་བྱས་བསྒྱུར་ན་དོན་ལོག་པ་དང་གོ་ནོར་ཤོར་ཡ་ཉེན་ཁ་ཡོད་པ་མང་ཆེ་བ་ཅིག་རྗེས་མ་སྣར་ཐང་ལོ་ཙཱ་བ་སངས་རྒྱས་ཤྲཱི་གིས་ཁ་གསབ་བྱས་བྱས། སྙན་ངག་མེ་ལོང་རེད། དཔེ་རྒྱན་གྱི་སྐབས་སུ་ལྷུང་པ་ཟེར་གྱི་གྲྭ་ཕལ་ཆེར་ཚང་མ་བོད་སྐད་ནང་བསྒྱུར་བ་རེད། དེ་བསྒྱུར་མཁན་དེ་སུ་རེད་ཟེར་ན་སྣར་ཐང་ལོ་ཙཱ་བ་སངས་རྒྱས་ཤྲཱི་རེད་ཟེར། སྤྱིར་བཏང་མེ་ལོང་མ་ཆ་ཚང་ཤོང་སྟོན་ལོ་ཙཱ་རྡོ་རྗེ་རྒྱལ་མཚན་བསྒྱུར་ཚར་བ་རེད་དེ། ཡིན་ནའི་ལྷུང་པ་ཟེར་གྱི་གྲྭ་མང་པོ་ཅིག་རང་འཇགས་བཞག་ཡོད་རེད། ད་ལྟ་ལོ་རྒྱུས་ཀྱི་འཕེལ་རིམ་ནང་ལ་དེ་འདྲ་ཅིག་མཐོང་གི་ཡོད་རེད། ཁྱད་པར་དུ་ད་དེ་ནས་མཚན་སྙན་གྲགས་ཆེ་ཤོས་གཅིག་ད་བསྟན་པ་སྔ་དར་ཡིན་པ་བསྟན་པ་ཕྱི་དར་ཡིན་པ་གང་ཞིག་ལ་ཆོས་ལུགས་གསར་བ་ཡོང་ཡག་གི་དུས་དུ་འགོ་བཙུགས་འདུག་དེ་ནས་བུ་སྟོན་རིན་པོ་ཆེ་དེ་ལས་ཡང་བུ་ལུགས་པ་ཟེར་བྱས་ཆོས་རྒྱུན་གཅིག་ཕེབས་ཡོད་རེད། ད་རེས་སང་ཉིན་ཡིན་ནའི་བུ་སྟོན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱས་མ་རེད། བུ་སྟོན་རིན་པོ་ཆེ་ཡང་སྲིད་ཡོད་རེད། ད་ལྟ་དེ་བོ་དོང་དེ་རེད་བ། ད་བུ་སྟོན་ཆོས་ལུགས་ཡོད་རེད། བོ་དོང་ཆོས་ལུགས་ཡོད་རེད། ཁྱད་པར་དུ་རྗེ་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་བྱོན་ནས་མདོ་སྔགས་རིག་གནས་ཀྱི་བཤད་སྒྲུབ་ལྷག་པར་འཕེལ་ཏེ་བོད་ཡུལ་དུ་སློབ་གཉེར་བས་ས་སྟེང་ཁྱབ་པར་བྱུང་ཟེར། ད་དེ་བར་དུ་ཕལ་ཆེ་བ་ཅིག་ཨ་ནི་ལོ་ཙཱ་བ་དང་པཎྜི་ཏ་དང་གྲུབ་ཆེན་དང་ཚང་མ་ལོ་ཨ་ནི་ཤུགས་ཆེ་བ་ཅིག་ཨ་ནི་དབུས་གཙང་ཁུལ་ནང་གི་ཨ་ནི་བསྟན་པའི་འཕེལ་རིམ་གྱི་ལོ་རྒྱུས་རེད་དེ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ཅིག་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་ཡིན་ན། ཨ་ནི་བོད་ནང་བསམ་བཏང་གི་ཡིན་ན། ཨ་ནི་ཆོས་བརྒྱུད་ག་འདྲས་ཡིན་པ་ཡིན་ནའི་འདིའི་གི་ཁུངས་གཏུགས་སའི་གི་མ་དགོན་རེད། དབང་ལུང་མན་ངག་ཞུ་སའི་གི་བླ་མ་རེད། དེ་ཚང་མ་གི་འབྱུང་ཁུངས་འདྲ་པོ་དེ་དབུས་གཙང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཕལ་ཆེར་མིང་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ལབ་ཀྱི་རེད། ད་དེའི་ལོ་རྒྱུས་ཀྱི་འཕེལ་རིམ་གྱི་ཐོག་ནས་ཡོང་གི་ཡོད་རེད། ད་ནང་བཞིན་སོག་པོར་བསམ་བཏང་མཁན་ཡིན་ན་ཡང་བོད་ལ་ཞེ་པོ་རྩ་ཆེན་པོ་བརྩི་བར་བརྩི་བ་ཆོས་ཀྱི་འབྱུང་ཁུངས་ཡིན་པ་སོང་ཙང་། ད་བོད་པར་བསམ་བཏང་མཁན་ལ་རྒྱ་གར་ལ་ཞེ་པོ་ཅིག་གལ་ཆེན་པོར་བརྩི་གི་ཡོད་པ། རྒྱ་གར་འཕགས་པའི་ཡུལ་བརྩི་སྟངས་ལུགས་འདི་འདྲ་རེད། ད་དུས་རབས་14ནང་ལ་དམིགས་བསལ་གྱི་ཤཱཀྱ་པ་ཙོང་ཁ་པ་བློ་བཟང་གྲགས་པ་ཕེབས་ནས་བཟུང་རྗེས་ཨ་ནི་མདོ་སྨད་ཕྱོགས་ལ་ཨ་ནི་ཡང་བསྟན་པ་ཕྱི་དར་སྐབས་སུ་བསྟན་པ་ཤུགས་ཆེན་པོ་འཕེལ་དང་དེ་འདྲས་བྱས་རྗེས་ཡང་ཞེ་པོ་ཅིག་བྱུང་བ་རེད་བ། ཤཱཀྱ་པ་ཙོང་ཁ་པ་བློ་བཟང་གྲགས་པ་ཨ་མདོ་ཙོང་ཁའི་ཡུལ་དུ་འཁྲུངས་པ་རེད། ཨ་ནི་ཆུང་དུས་ནས་ཐོག་མར་དེ་དུས་ཙམ་པ་ལ་ཆོས་ལུགས་གཞན་པ་དགེ་ལུགས་ལབ་ཡ་དེ་འདྲ་ཡོད་མ་རེད་བ། ཨ་ནི་ཕལ་ཆེར་ཁོ་རང་གི་སློབ་དཔོན་དེ་རྙིང་མའི་སློབ་དཔོན་ཨ་ནི་མཚན་ངས་དྲན་མི་འདུག་ཁོང་གི་ལམ་སྟོན་འོག་ལ་ཡར་འདུག་བྱས་བྱས་ཉི་མ་ལྷ་ས་ལ་ཡར་ཕེབས་པ་རེད་བ། ཉི་མ་ལྷ་ས་ལ་ཕེབས་པའི་སྐབས་སུ་ལ་ད་རེས་སང་ཉིན་ནང་བཞིན་ད་རེས་སང་ཉིན་ཟེར་དགོས་རེད་བ། ཕྱིས་སུ་སློབ་དཔོན་དུ་ཕེབས་པ་ནང་བཞིན་སེ་འབྲས་དགའ་གསུམ་འདི་འདྲ་ཡོད་མ་རེད་བ། ས་དགེ་བཀའ་རྙིང་ཡོད་རེད་མ་གཏོགས་ཅིག་གི་དགེ་ལུགས་ཟེར་མཁན་མིང་སྐོར་ཡོད་མ་རེད་བ། བྱས་ཙང་རྗེ་རིན་པོ་ཆེའི་སློབ་གཉེར་གནང་ས་ཚང་མ་ལོ་ཨ་ནི་ས་སྐྱ་པ་དང་བཀའ་བརྒྱུད་པ་དང་རྙིང་མ་གི་སློབ་དཔོན་དང་མན་ངག་དང་དེ་འདྲ་རྐྱང་རྐྱང་རེད་འདོད། དཔེར་ན་རྗེ་རིན་པོ་ཆེའི་གཞུང་ནང་ལ་དགེ་ལུགས་པའི་ནང་ནཱ་རོ་ཆོས་དྲུག་བརྒྱ་ཆ་100་ཐམ་པ་བཀའ་བརྒྱུད་པའི་མན་ངག་རེད་འདོད་རེད་བ། ད་ག་ནང་བཞིན་ངས་འདུག་ཟེར་གྱི་ལོ་རྒྱུས་བལྟས་པ་ཡིན་ན་ཨ་ནི་གསང་སྔགས་ཀྱི་གཞུང་མང་པོ་ཅིག་ས་སྐྱ་ནས་འདུག་ཟེར་མ། ད་ག་ནང་བཞིན་དགེ་ལུགས་ནང་ལས་དེ་འདྲའི་ཕྱག་རྒྱ་ཆེན་པོ་ལ་སོགས་པ་དང་བསམ་པ་ལ་བཀའ་བརྒྱུད་བླ་མ་ཡིན་པར་བྱས་ཏེ་རྗེ་རིན་པོ་ཆེ་གསུང་མཁན་འདི་གི་བླ་མ་དང་ཚང་མ་ལོ་ཨ་ནི་བཀའ་བརྒྱུད་དགེ་ལུགས་རྙིང་མ་རྐྱང་རྐྱང་ཡིན་པ་བྱས། ཡིན་ནའི་དམིགས་བསལ་གྱི་ཨ་ནི་ཁོ་རང་གི་ཨ་ནི་མཛད་རྗེས་ཆེན་པོ་བྱུང་། ཨ་ནི་ཡི་དམ་ལྷ་དང་མང་ཚོགས་བསྐུལ་མ་ལ་བརྟེན་ནས་དགོངས་པ་བཞེངས་ཚར་བའི་རྗེས་སུ་ཨ་ནི་ཁོང་གི་སྐད་གྲགས་ཆེ་ཐག་ཆོད་རྗེས་ཁོ་རང་གི་སློབ་མ་ཚོ་ལ་ཨ་ནི་ཆོས་རྒྱུན་གསར་པ་ཞིག་ཆགས་པ་རེད་བ། དེ་རི་བོ་དགེ་ལུགས་པ་ཟེར། ཁོ་དེ་བླ་མ་སུ་རེད་ཟེར་ན་ཤཱཀྱ་པ་ཙོང་ཁ་པ་བློ་བཟང་གྲགས་པ་རེད། 1357ལ་འཁྲུངས་པ་རེད། སྐབས་དེ་དུས་བོད་སྤྱི་ལ་དབང་བའི་རྒྱལ་པོ་དམིགས་བསལ་ཡོད་མ་རེད། ཕག་གྲུའི་སྐབས་ཆགས་བསྡད་ཡོད་རེད། རྒྱ་ནག་བསམ་བཏང་བས་ན་མིང་ཌའི་ནེ་སི་ཊི་སྐབས་བྱེད་དགོས་རེད། བྱས་ཙང་སྐབས་དེ་དུས་རྒྱ་ནག་རྒྱལ་པོ་དེ་གིས་རྗེ་རིན་པོ་ཆེ་གདན་འདྲེན་ཞུས་པ་རེད་ཟེར། རྗེ་རིན་པོ་ཆེ་གདན་འདྲེན་ཞུས་རེད་དེ་ཡིན་ན་རྗེ་རིན་པོ་ཆེ་ཕེབས་ཡོད་མ་རེད། རྗེ་རིན་པོ་ཆེ་མ་ཕེབས་པ་རྗེ་རིན་པོ་ཆེ་སྐུ་ཚབ་ལ་རྗེ་རིན་པོ་ཆེ་སློབ་མ་ཕལ་ཆེར་སེ་ར་ཕྱག་འདེབས་པ་པོ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཡིན་ས་ཡོད། ཁོང་ཕེབས་པ། ད་འདི་ཕེབས་པ་འདི་ལ་ད་རེས་སང་ཉིན་ལོ་རྒྱུས་ཚོས་འགྲེལ་བཤད་སྐྱོན་སྟངས་བྱས་པ་ཡིན་ན། ཨ་ནི་མིང་རྒྱལ་པོས་ཨ་ནི་བོད་ཀྱི་བླ་མ་ཅིག་གདན་འདྲེན་ཞུས་ཚར་བའི་རྗེས་སུ། ཨ་ནི་རྒྱ་ནག་འགྲོ་སྟངས་ཁོ་རང་གི་ཆ་ནས་གལ་སྲིད་རྒྱ་ནག་གོང་མས་མི་གཅིག་ལ་ཤོག་ཟེར་བྱས་བཀའ་བཏང་པ་ཡིན་ན་མ་ཡོང་ན་འགྲིག་གི་ཡོད་མ་རེད་ཟེར། མ་ཡོང་ན་མི་དེ་ལ་ཆད་པ་ཡོང་ཡག་གི་ཉེན་ཁ་ཡོད་རེད། འགྲོ་སྟངས་ཁོ་རང་གི་ཆ་ནས། ཡིན་ནའི་སྐབས་དེ་དུས་མིང་གོང་མས་རྗེ་རིན་པོ་ཆེ་གདན་འདྲེན་ཞུས་རེད་དེ་རྗེ་རིན་པོ་ཆེ་ཕེབས་ཡོད་མ་རེད་ཟེར། ཡིན་ནའི་རྗེ་རིན་པོ་ཆེ་ཕེབས་ཡོད་མ་རེད་དེ་མ་ཕེབས་པ་ད་ག་རང་གི་རྫོགས་པ་རེད་མ་གཏོགས་ཅིག་གིས་རྗེ་རིན་པོ་ཆེ་དཀའ་ངལ་ཕོག་ཡ་འདྲ་པོ་དེ་འདྲ་ཁྱོན་བྱུང་ཡོད་མ་རེད། དེ་ག་རེ་བསྟན་དགོས་རེད་ལབ་ཡོད་ན། ཨ་ནི་མིང་གི་སྐབས་ལ་བོད་འདི་རྒྱ་མིའི་འོག་ལ་མིན་པ་འདི་འགྲོ་གི་འདུག་ཟེར་གྱི་ལོ་རྒྱུས་མཁས་པ་ཚོས་གསུངས་སོང་བ། ཨེ་ལིས་པར་ལིང་ཨིན་ཌི་ཡ་ན་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་རེད། ལོ་རྒྱུས་མཁས་པ་རེད། VOA ནང་ལ་གསལ་བསྒྲགས་ཁོ་རང་གནང་སོང་བ། ཨོ་འདུག་ད་སྐད་ཆ་མང་པོ་མི་དགོས་པ་བྱས། ཨོ་རྗེ་རིན་པོ་ཆེ་གསུངས་འདིར། ཁྱད་པར་དུ་རྗེ་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་བྱོན་ནས་མདོ་སྔགས་རིག་གནས་ཀྱི་བཤད་སྒྲུབ་ལྷག་པར་འཕེལ་ཏེ། དེ་ཡག་པོ་ཞིག་མཁྱེན་པ་གནང་དགོས་རེད། བཤད་སྒྲུབ་ལྷག་པར་འཕེལ་ཏེ་ཟེར་ན། སློབ་གཉེར་ཡག་པོ་ཞེ་པོ་ཅིག་གནང་བ་རེད། གང་སློབ་གཉེར་ཡག་པོ་གནང་བ་དེ་ཚང་མ་ལོ་སྒྲུབ་པ་ཉམས་ལེན་ལ་སྤུངས་པ་རེད། བྱས་ཙང་བཤད་སྒྲུབ་ཟུང་དུ་འབྲེལ་བ་ཟེར། བྱས་ཙང་ད་རེས་སང་ཉིན་ང་རང་ཚོ་མཐོ་རིམ་སློབ་གྲྭ་ལ་སློབ་སྦྱོང་བྱེད། འཛམ་བུ་གླིང་གི་མཐོ་རིམ་སློབ་གྲྭ་མང་པོ་སློབ་སྦྱོང་བྱེད་ཚང་མ་ལོ་བཤད་པ་རྐྱང་རྐྱང་འདུག་བར་བ། གྲུབ་པ་ཟེར་མཁན་འདི་སྐད་ཆ་ཁོ་རང་ཡོད་མ་དེ་ཆོས་སྐད་ཆ་རེད། ད་གང་བཤད་པ་དེ་ཚང་མ་ལོ་ཉམས་ལེན་བྱེད་ཀྱི་འདུག་ན་གྲུབ་པ་ཆགས། བྱས་ཙང་བཤད་སྒྲུབ་ཟུང་དུ་འབྲེལ་བ་ཟེར། ད་གྲུབ་པ་དང་མཉམ་དུ་བཤད་པ་དེ་མ་ཕྱིན་པ་ཡིན་ན། བཤད་པ་དང་མཉམ་དུ་གྲུབ་པ་དེ་མ་ཕྱིན་པ་ཡིན་ན། ཨ་ནི་ཏན་ཏན་གཤོག་པ་ཡ་གཅིག་མེད་པ་ནང་བཞིན་ཆགས་བསྡད་ཡོད་རེད། ཕལ་ཆེར་ཚེ་འདིའི་གོ་སྐབས་རང་ཆགས་བསྡད་ཡོད། ད་བཤད་པ་དང་གྲུབ་པ་མཉམ་དུ་ཡོང་གི་འདུག་ན། ཨ་ནི་དངོས་གནས་དྲང་གནས་ཆོས་ཆགས་ཀྱི་ཡོད་རེད། ཨ་ནི་གཞན་དོན་ཆགས་ཀྱི་ཡོད་རེད། ཚེ་ཕྱི་མ་ལ་ཕན་གྱི་ཡོད་རེད། འདུག་ཟིན་པ་རེད། བསོད་ནམས་བསགས་ཀྱི་ཡོད་རེད། དེ་མེད་ན། བཤད་པ་རྐྱང་རྐྱང་ཐོག་ལ་མཁས་པ་ཡིན་ན། དངུལ་རག་མདོག་ཁ་པོ་རེད། ཁོ་མཁས་པ་ཡིན་པ་སོང་ཙང་ལེགས་བཤད་བྱིན་བྱས། ཡིན་ནའི་གྲུབ་པ་ཉམས་ལེན་མེད་པ་ཡིན་ན་ཆོས་ཆགས་ཡ་ཁག་པོ་ཞེ་དྲག་རེད། ད་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་ཟེར། འདི་དཀའ་ངལ་ཆེན་པོ་རེད་ལབ་པ་སྐབས་སུ་ད་རེས་སང་ཉིན་ང་རང་ཚོ་དཀའ་ངལ་ཟེར་གོ་མ་རེད་ད། སྤྱིར་བཏང་ཁོ་རང་ནས་འགྲོ་བ་མི་ཚང་མ་ལ་དཀའ་ངལ་རེད་དེ། ཡིན་ནའི་ང་ཚོ་ཐེངས་མ་གཅིག་གོ་རྟོགས་བྱུང་སོང་ན་བརྒྱ་ཆ་ཙམ་མ་སོང་གཅིག་གཉིས་ཙམ་དང་ཡང་ཏན་ཏན་ནུས་པ་ཐོན་གྱི་རེད་དྲན་གྱི་འདུག་བྱས་ཙང་བཤད་གྲྭ་རེད་ལབ་པའི་སྐབས་སུ་ལ་གཙོ་བོ་སློབ་གཉེར་བྱེད་ས་རེད་ཟེར་བ་རེད། སྒྲུབ་གྲྭ་རེད་ལབ་པའི་སྐབས་སུ་ལ་གཙོ་བོ་སྒོམ་ཉམས་ལེན་བྱེད་ས་རེད་ཟེར་བ་རེད། ད་འདི་ཁོ་འགྲོ་སྟངས་ཅིག་རེད་མ་གཏོགས་ཅིག་གང་བཤད་གྲྭ་ཡིན་པ་ཚང་མ་ལོ་དོན་གྱི་སྒྲུབ་གྲྭ་ཡིན་དགོས་ཡ་རུ་ཆགས་འགྲོ། གང་སྒྲུབ་གྲྭ་ཡིན་དུས་ཚང་མ་ལོ་དོན་གྱི་བཤད་གྲྭ་ཡིན་གྱི་ཆགས་ཐུབ་པ་ཡིན་ན་ཡང་རྩེ་གྲ་རེད་དེ། ཡིན་ནའི་སློབ་སྦྱོང་གནང་བའི་སྐབས་སུ་ཁོ་འགྲོ་སྟངས་ཀྱི་ཆ་ནས་ཤུགས་ཆེ་བ། སློབ་གཉེར་ལ་དུས་ཚོད་བཏང་གི་ཡོད་ན་བཤད་གྲྭ་དེ་ཚོ་ཚུགས་དགོས་ར། ཤུགས་ཆེ་སྒྲུབ་པ་ཉམས་ལེན་བེད་སྤྱོད་བཏང་དགོས་འདུག་ན་སྒྲུབ་གྲྭ་ཚུགས་དགོས་ར། སྤྱིར་བཏང་བསམ་བློའི་ནང་ལ་གང་ཟག་གཅིག་ལ་ལོགས་ཀ་བརྩི་རྒྱུ་ཡོད་མ་རེད་ཟེར། གལ་སྲིད་ལོགས་ཀ་བརྩིས་པ་ཡིན་ན། ལོགས་ཀར་ཁྱེར་བ་ཡིན་ན། ད་ཆོས་ཆོས་སུ་འགྲོ་ཡས་ཀྱི་རེ་བ་ཞེ་དྲག་ཡོད་མ་རེད། ལྷག་པར་དུ་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་མ་ཆགས་ཡས། གསང་སྔགས་ཀྱི་ཆོས་གསང་སྔགས་ཀྱི་ཆོས་སུ་མ་ཆགས་ཡས། གསང་སྔགས་ཀྱི་ཆོས་གསང་སྔགས་ཀྱི་ཆོས་སུ་ཆགས་པ་དང་། ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་ཆགས་པ་དང་། ནང་པའི་ཆོས་ནང་པའི་ཆོས་སུ་ཆགས་པ་ལ་ཨ་ནི་ཀུན་སློང་དེ་རག་ལས་དགོས་རེད་བ། བྱས་ཙང་ཀུན་སློང་དེ་དེ་ག་རེ་ཟེར་ན་གང་གསུང་ཡས་ཐམས་ཅད་ལ་སྒྲུབ་ཡས་ཅིག་དང་། གང་སྒྲུབ་ཡས་ཐམས་ཅད་ལ་གསུང་ཡས་ཡིན་བསམ་དགོས་རེད་མ་གཏོགས་ཅིག་གསུང་ཡས་དེ་ལོགས་ཀ་བྱས་སྒྲུབ་ཡས་དེ་ལོགས་ཀ་བྱས་པ་ཡིན་ན། ཨ་ནི་ཆོས་དང་འཇིག་རྟེན་ག་བ་ཡིན་ནའི་མཐུན་གྱི་མ་རེད། བྱས་ཙང་བཤད་སྒྲུབ་གཉིས་ལབ་དགོས་རྒྱུ་མཚན་ཞིབ་ཞིབ་རེད། ཡིན་ནའི་མི་ལ་ལབ་ཡ་ཡོད་མ་རེད་ད། སྤྱིར་བཏང་སྐད་ཆ་ཞིག་དགོས་རེད་ད། སུ་སྒྲུབ་ཀྱི་འདུག་སྒྲུབ་ཀྱི་མི་འདུག་ཟེར་དུས་ལྐོག་གྱུར་རེད་དེ་རེད་བ། ལྟར་སྣང་ལ་ཁེ་ཁུ་ཅིག་མི་བྱེད་མཁན་དེ་ཚོ་ཨ་ནི་བསམ་བློའི་ཐོག་ནས་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་སྲིད་ཀྱི་རེད། ལྟར་སྣང་ལ་ཞེ་པོ་ཅིག་སྒྲུབ་ཀྱི་ཡིན་དུས་ཚོད་བས་དེ་བསམ་བློའི་ནང་ཁོ་རང་ཁྱོན་ནས་མི་སྒྲུབ་ཀྱི་དེ་འདྲ་ཡོད་དེ་ང་ཚོ་ཤེས་སུ་ཐུབ་ཀྱི་མ་རེད་བ། ཡིན་ནའི་སྤྱིར་བཏང་སྐད་ཆ་ཞིག་དགོས་རེད་ད། འོ་འདུག་སེ། གང་ཟག་གཅིག་ལ་ཕར་འཛུགས་འཛུགས་རྒྱུ་ཡོད་མ་རེད། མཛུབ་གུ་ཚུར་བཙུགས་དགོས་རེད་བ། ཨ་ནི་ཡག་པོ་ཆགས་ཡོད་རེད། ཕར་འཛུགས་ན་དཔེ་ཉེན་ཁ་ཚ་པོ་རེད། དགེ་འདུན་ཁྲི་ཕྲག་གི་དཀྱིལ་ལས་ཁྱེད་རང་ལ་ཨ་ནི་རྦད་དེ་བླ་མ་མ་རག་ཡ་ཉེན་ཁ་ཡོད་རེད། དེ་ལྟ་སྟངས་ནོར་བ་ཆགས་ཀྱི་ཡོད་རེད། ཚུར་འཛུགས་འཛུགས་སྐད་ཞིག་དགོས་ད། སོ་སོ་སོ་ལ། བྱས་ཙང་བཤད་སྒྲུབ་ཟུང་དུ་འབྲེལ་དགོས་རེད་ཟེར། དེ་ཚང་མ་བྱས་བར་དུ་དཀའ་ངལ་འདི་ཡོད་ཡོད་རེད། ད་བཤད་གྲྭ་སྒྲུབ་གྲྭ་ལབ་པའི་ཡི་གེ་འདི་འདྲ་བྲིས་དགོས་རེད། མི་གཅིག་མིང་བཤད་སྒྲུབ་ཡིན་ན་ད་ལྟ་འདི་བྲིས་དགོས་རེད། ཕལ་ཆེ་བ་གིས་བཤད་སྒྲུབ་ལབ་པའི་སྐབས་ཤ་རིན་པོ་ཆེ་ས་ཞེས་བྲིས་ཀྱི་འདུག་ཨ། ག་རེ་བྱས་བྲིས་དགོས་ལབ་པ་ཡིན་ན་གོ་བ་མ་རྙེད་ས་བྲིས་ཀྱི་ཡོད་རེད་བ། ཤེས་རབ་ལབ་པ་དང་བཤད་སྒྲུབ་གཉིས་འདྲ་པོ་རུ་མཐོང་གི་འདུག་ཨ། བྱས་ཙང་བཤད་སྒྲུབ་ལབ་ཙམ་པ་ལ་བཤད་པ་དང་སྒྲུབ་པ་སྐད་ཞིག་ཡོད་རེད། མིང་བཏགས་པའི་སྐབས་སུ་ལས་བླ་མ་དེ་དགོངས་པ་དེ་འདྲ་བཞེས་བསྡད་ཡོད་ད། ཆོས་ཀྱི་ཐོག་ལ་ནི་རྦད་དེ། དངོས་གནས་དྲང་གནས། སློབ་གཉེར་ཡག་པོ་ཡོད་མཁན། སྒྲུབ་པ་ཉམས་ལེན་ཉམས་པོ་ཡོད་མཁན། དེ་བཤད་སྒྲུབ། བཤད་སྒྲུབ་ལྷག་པར་འཕེལ་ཏེ་བོད་ཡུལ་འདིར་སློབ་གཉེར་བས་ས་སྟེང་ཁྱབ་པ་བྱུང་། ཁོང་ཤར་ཕྱོགས་ཙོང་ཁའི་ཡུལ་དུ་རབ་བྱུང་དྲུག་པའི་མེ་བྱ། 1357ལོ་ལ་འཁྲུངས། དགུང་ལོ་3བཞེས་པ་ན་ཀརྨ་པ་རོལ་པའི་རྡོ་རྗེ་ལས་དགེ་བསྙེན་བསྒྲུབས་ཏེ། ད་དེ་ནས་གཞི་ནས་ང་ཚོ་ཧ་གོ་གི་འདུག་ཨ། གལ་སྲིད་ཆོས་ལུགས་ཀྱི་ཐོག་ལ་ཨ་ནི་རྦད་དེ་ང་ཚོའི་བསམ་ཚུལ་ནོར་གྱི་འདུག་ན་ང་རང་ཚོ་ནོར་བ་རེད་མ་གཏོགས་ཆོས་བླ་མ་གོང་མ་ཚོ་ནོར་མི་འདུག་དཔེར་ན་དགེ་ལུགས་པའི་གི་སྲོལ་གཏོད་པ་པོ་ཤཱཀྱ་པ་ཙོང་ཁ་པ་བློ་བཟང་གྲགས་པ་ཁོང་རིགས་ལ་བསམ་བཏང་མཁན་ཡིན་ནའི་དགེ་བསྙེན་སྒྲུབ་ཚུལ་དེ་བཀའ་བརྒྱུད་ཀྱི་ཀརྨ་པ་རོལ་པའི་རྡོ་རྗེ་རེད་འདུག་ཕལ་ཆེར་ཀརྨ་པ་སྐུ་ཕྲེང་བཞི་པ་ཡིན་ཟེར་ཡོད། མཚན་ཀུན་དགའ་སྙིང་པོར་གསོལ། རྗེ་རིན་པོ་ཆེའི་མཚན་དང་པོ་དེ་ཀུན་དགའ་སྙིང་པོ་རེད། དེ་རེད། དེ་གནང་མཁན་དེ་ཀརྨ་པ་རེད། རྒྱལ་བ་ཀརྨ་པ། དགུང་ལོ་8པའི་དུས་ཤར་ཕྱོགས་རིག་པའི་དཔའ་བོ་ཞེས་གྲགས་པའི་མཁས་པ་ཆེན་པོ་ཆོས་རྗེ་དོན་གྲུབ་རིན་ཆེན་ལས་རབ་བྱུང་དང་། ཆོས་རྗེ་དོན་གྲུབ་རིན་ཆེན། ཕལ་ཆེར་ཆོས་རྗེ་དོན་གྲུབ་རིན་ཆེན་ཨ་ནི་རྙིང་མའི་གི་ཨ་ནི་སློབ་དཔོན་ཆེན་པོ་ཆགས་བསྡད་ཡོད་རེད། ཁོང་གི་རྣམ་ཐར་རེ་ཡོད་རེད། ད་ཆོས་རྗེ་དོན་གྲུབ་རིན་པོ་ཆེ། དོན་གྲུབ་རིན་ཆེན་ནི་རྗེ་རིན་པོ་ཆེ་གི་ད་ད་རེས་སང་ཉིན་བསམ་བཏང་ཡོང་ན་ལམ་སྟོན་གནང་གི་ཡོད་ན་མེད་ན་རེད། ཨ་མདོ་ཙོང་ཁའི་ཡུལ་ལ་བཞུགས་པའི་སྐབས་སུ་ད་དབུས་ལ་ཕེབས། སློབ་གཉེར་དེ་འདྲ་དེ་འདྲ་གནང་ཟེར་ལམ་སྟོན་བྱེད་མཁན་ཚང་མ་ལོ། ཆོས་རྗེ་དོན་གྲུབ་རིན་ཆེན་རེད་དེ་རེད། རབ་བྱུང་དང་དགེ་ཚུལ་གྱི་སྡོམ་པ་བཞེས་ཏེ་བློ་བཟང་གྲགས་པ་ཞེས་པའི་མཚན་གསོལ་ཟེར། བླ་མ་དེ་ཉིད་ལས་ཀློག་དང་རིག་གནས་མདོ་སྔགས་ཀྱི་གདམས་པ་མང་དུ་གསན་ནས་དགུང་ལོ་16གི་ཐོག་བོད་དུ་བྱོན་ཟེར། ཕེབས་པའི་དེ་ལམ་སྟོན་གནང་མཁན་དེ་ཆོས་རྗེ་དོན་གྲུབ་རིན་ཆེན་རེད་དེ། རབ་བྱུང་དང་དགེ་ཚུལ་གྱི་སྡོམ་པ་བཞེས་སོང་པའི་སྐབས་སུ་ང་ཚོ་ག་རེ་ཧ་གོ་གི་རེད་ལབ་ཡིན་ན། རྗེ་རིན་པོ་ཆེ་ཨ་ནི་ཨ་མདོའི་ཙོང་ཁའི་ཡུལ་ལ་ཡོད་པའི་སྐབས་སུ་ཨ་མདོ་དགུང་ལོ་20སོན་མེད་པ་ཧ་གོ་གི་རེད། དགུང་ལོ་20སོན་ན་ཨ་ནི་རབ་བྱུང་གི་ངེས་པར་དུ་བསྙེན་པར་རྫོགས་ཀྱི་རེད། ཀློག་དང་རིག་གནས་ལབ་པ་ཡིན་ན་དོན་དག་གཅིག་པ་འདྲ་བོ་ཅིག་རེད། ད་ཀློག་ལབ་པའི་སྐབས་སུ་གཙོ་བོ་འདྲ་བོ་དེ་ཡི་གེ་བསླབ་མཁན་ཟེར་གྱི་རེད། ཐོག་མ་ཐོག་མ་ཀ་ཁ་བསླབ་མཁན། ཀློག་སློབ་དཔོན་ལབ་པའི་སྐབས་སུ་ལ་དབྱངས་གསལ་བསླབ་མཁན་གྱི། ཡི་གེ་ཐོག་མ་བསླབ་མཁན་དེ་ཀློག་སློབ་དཔོན་ཟེར། ཀློག་སློབ་དཔོན་ཚོ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན་གསུངས་ཟེར། ལྷག་པར་དུ་ཉམས་ལེན་པ་ཚོ་ལ། མ་འོངས་པ་ལ་ཉམས་ལེན་པ་མཁས་པ་ཆེན་པོ་ཞིག་ཆགས་པའི་སྐབས་སུ། ཡིད་ཀྱིས་ཕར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 ་དེ་ཆ་བཏང་པ་ཡིན་ན། དང་པོ་དང་པོ་དེ་ཐོག་མའི་སློབ་དཔོན་དེ་ཀློག་སློབ་དཔོན་དེ་རེད་དེ་ར། བྱས་ཙང་དགེ་བའི་བཤེས་གཉེན་བསྟེན་ཚུལ་བཤད་པའི་སྐབས་སུ་ཀློག་སློབ་དཔོན་དེ་མ་བརྗེད་པ་ཞིག་དགོས་རེད་ཟེར་བྱས་རྣམ་ཐར་དེ་ན་གསལ་གྱི་འདུག་ཉི་མ་བླ་མ་དེ་མཚན་དེ་དྲན་གྱི་མི་འདུག་སྟེ། ཡིན་ནའི་ཉམས་ལེན་ཞེ་པོ་ཞིག་གནང་བྱས། ཨ་ནི་ག་ཚོད་འདུག་ཟེར་བྱས་སྒོམ་བརྒྱབ་པ་ཡིན་ནའི་རྟོགས་པ་རུ་ཁྱོན་ནས་མ་འཁྲུངས་བྱས། ཐ་མ་འདྲ་བོ་དེ་རྒན་ལགས་ཀྱིས་ཁྱེད་རང་གིས་ཨ་ནི་དཔེ་དེ་བཤེས་གཉེན་བསྟེན་ཚུལ་སྒོམ་པའི་སྐབས་སུ་དམིགས་གཏད་ནང་ལ་ནི་དགེ་རྒན་འདི་འདྲ་ལུས་མེད་དང་ཟེར་བྱས་བཀའ་གནང་བ་རེད། ད་ཁོ་ཆུང་ཆུང་ནས་དྲན་གསོ་དཀའ་ལས་ཁག་ཞེ་པོ་བྱས་ནས། ཀློག་སློབ་དཔོན་དེ་ཁོ་དྲན་པ་བྱས་དོ། ཀློག་སློབ་དཔོན་དེ་ཉིན་གཅིག་ཀ་ཁ་བསླབ་མཁན་ཡིན་དུས་ཙམ་པ་མཐོང་ཆུང་རུ་ཤོར་མིན་འགྲོ། འདི་དྲན་པ་བྱས་དོ། ངས་ཀློག་སློབ་དཔོན་དེ་ཨ་ནི་དཔེ་དེ་ངས་འདུག་དྲན་གསོ་ཡོད་ས་མ་རེད་ཟེར་བྱས་གསུངས་དོ། བྱས་དེ་ནས་ཁོ་རང་གི་དམིགས་སྐོར་ནང་ལ་སྒོམ་རྒྱག་པའི་དམིགས་སྐོར་ནང་ལ་ཀློག་སློབ་དཔོན་དེ་འདུག་ཟེར་བཙུད་པའི་སྐབས་སུ་ཨ་ནི་རྟོགས་པ་འཁྲུངས་པ་རེད་གསུངས་དོ། མདོར་ན། ཨ་ནི་ད་དགེ་རྒན་དང་པོའི་ཚུལ་ཞིག་ཆགས་འགྲོ་གི་རེད། མི་མང་པོ་ཅིག་ལ་ཀློག་སློབ་དཔོན་དེ་སོ་སོའི་ཕ་མ་ཡང་ཆགས་སྲིད་ཀྱི་རེད་བ། འདུག་ཟེར་རེད། གང་ཡིན་ཟེར་ན་སྐབས་དེ་དུས་ཀློག་སློབ་དཔོན་ཟེར་མཁན་དེ་སྐད་གྲགས་ཆེན་པོ་གང་ཡང་མ་རེད་བ། ཁོ་ཡིག་ཏོག་ཙམ་ཤེས་ནས་འགྲིག་ཡོད་རེད་བ། གཅིག་བྱས་ན་ཁྱིམ་པ་ཡིན་གྱི་རེད། ཁོ་བུ་ཆུང་ཆུང་སྐབས་རེད་དེ་རེད་བ། ཁྱིམ་མཚེས། གཅིག་བྱས་ན་རྒན་གོག་ད་བཟོ་ལྟ་མེད་མཁན་དཔལ་འབྱོར་མེད་མཁན། ཨ་ནི་ཉམས་ལེན་པ་དེ་ཚོ་དྲན་པ་བྱེད་འགྲོ་གི་རེད་བ། རྗེས་མ་རྗེས་མ་གནད་འགག་ཐུག་པའི་སྐབས་སུ་ལ་བླ་མས་ཀྱི་དྲན་གསོ་མ་བསླབ་ན་དྲན་དགོས་ཟེར་གི་ཡོད་མ་རེད། འོ་འདུག་ཟེར། དེ་ལྟར་འདི་ནས་ང་ཚོ་ག་རེ་ཧ་གོ་འདུག་ཟེར་བ་ཡིན་ན། བྱུང་ན་སོ་སོ་སོ་ཐོག་མ་ཐོག་མ་ཀ་ཁ་བསླབ་མཁན་དང་ཆུང་ཆུང་སྒང་ནས་རིག་གནས་བསླབ་མཁན་དེ་ཚོ་སུ་རེད་དྲན་གསོ་བྱེད་བཞིན་ད་རེས་སང་ཉིན་ཐུག་པ་ཡིན་ན། འཚམས་འདྲི་ཞུ་ཡས་དེ་དྲན་སོང་ན། ད་སྟབས་ཆ་མ་གཏོང་ཙམ་ཡོང་གི་རེད་བ། འོ་འདུག་ཟེར། འོ་དེ་ཚོ་ལ་རིག་གཞུང་ཟེར་གྱི་ཡོད་ས་རེད། རྡོག་རྡོག་ཞིག་སྐད་དེ་འདྲ་སྐད་ཡོད་མ་རེད། ག་རྡོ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 ག་བསམ་བཏང་བཏང་དེ་ཡ་རབས་བཟང་སྤྱོད་ཡོད་པ་ཡིན་ན། ད་བོད་པའི་རིག་གཞུང་རེད་ལབ་ནའི་འགྲིག་གི་རེད། ནང་པའི་རིག་གཞུང་རེད་ལབ་ནའི་འགྲིག་གི་རེད། འཛམ་གླིང་སྤྱིའི་གི་རིག་གཞུང་རེད་ལབ་ནའི་འགྲིག་གི་རེད། ཚང་མས་གི་ངོས་ལེན་ཡོད་རྒྱུ། བརྗེད་ཤེས་དྲིན་གཟོ། བཀའ་དྲིན་རྗེས་དྲན། འོ་འདུག་ཟེར། ཀློག་དང་རིག་གནས་མདོ་སྔགས་ཀྱི་གདམས་པ་མང་དུ་གསན་ནས་དགུང་ལོ་16གི་ཐོག་བོད་དུ་བྱོན་ཟེར། བོད་དུ་བྱོན་ཟེར་ན། ཨ་ནི་ད་དབུས་གཙང་ལ་ཕེབས་རེད་ཟེར། ད་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ཨ་ནི་དཔེ་དེ། མངའ་རིས་ཕྱོགས་དང་། ཨ་ནི་མདོ་ཁམས་ཕྱོགས་དེ་བོད་མ་རེད། ད་ལྟ་རྣམ་ཐར་ནང་ལ་དབུས་གཙང་འགྲོ་བའི་སྐབས་སུ་བོད་དུ་བྱོན་ཟེར་གྱི་འདུག་ཨ་ཟེར། དེ་རིང་ལབ་མཁན་མང་པོ་རེད། མཁས་པའི་ནང་ནས་མང་པོ་རེད། ངས་འདུག་བསམ་བཏང་བའི་སྐབས་སུ་ཐ་སྙད་ལ་རྨོངས་འདུག་དྲན་གྱི་ཡོད་རེད། ཅིག་ཅར་ཁ་ཧམ་པ་ཆགས་ཀྱི་རེད། གང་ཡིན་ཟེར་ན། དོན་གཅིག་མིང་གི་རྣམ་གྲངས་ཟེར་གཅིག་ཡོད་རེད། ཨ་ནི། ཚིག་གཅིག་དོན་མང་ལ་འཇུག་པ་ཟེར་གྱི་རྣམ་གྲངས་ཟེར་གཅིག་ཡོད་རེད། དེ་གཉིས་ཀ་ཡོད་རེད། བོད་ཡིན་ན་ཁོ་ལ་དོན་དག་གཅིག་མ་གཏོགས་མེད་ཡིན་ཆོག་གི་མ་རེད། མང་པོ་ཡིན་ཆོག་གི་རེད། བོད་ཟེར་གཅིག་གོ་བའི་སྐབས་སུ་ལ། འདུག་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལ་གོ། ཡང་ལུང་པ་བྱེ་བྲག་གཅིག་ལ་གོ་ཆོག་གི་རེད། གོ་ཚར་བ། དེ་འདྲའི་གོ་ཚར་གོ་ཐུབ་པ་ཙམ་དུ་མ་ཟད་ས་ཆ་མིང་གཅིག་པ་ཡིན་གྱི་ས་ཆ་གཉིས་དེ་འདྲ་མང་པོ་ཡོད་འཛམ་བུ་གླིང་ནང་། བྱས་ཙང་དབུས་གཙང་ལ་བོད་ལབ་ཀྱི་འདུག་ན་ཁམས་ཨ་མདོ་བོད་མ་རེད། མངའ་རིས་བོད་མ་རེད། རྒན་གོག་ཚོ་མངའ་རིས་ནས་མར་ཡོང་པའི་སྐབས་སུ། ཨ་ནི་བཀྲ་ཤིས་ལྷུན་པོར་འགྲོ་བའི་སྐབས་སུ་ཡང་ན་ལྷ་སར་འགྲོ་བའི་སྐབས་སུ་བོད་ལ་འགྲོ་གི་ཡིན་ལབ་ཀྱི་ཡོད་རེད། དེ་སྐྱོན་ཡོད་མ་རེད་ཟེར། ཚིག་གཅིག་འདི་དོན་དག་གཉིས་གསུམ་མང་པོ་ལ་འགྲོ་གི་རེད། བསྟན་བཅོས་སློབ་གཉེར་བྱེད་མཁན་ཡིན་ན་ནག་ས་མགོ་ཚོས་ཀྱི་རེད། ཚིག་གཅིག་ལ་དོན་དག་གཅིག་མ་གཏོགས་མེད་ཟེར་བྱས་ ཡི་རྒྱབ་སྐྱོར་ཐག་བཅད་རྒྱུ་དེ་འདྲ་ཡོད་ན་ནི་གནས་ཚུལ་ལོགས་ཀ་རེད་བ། དེ་མེད་ན། ད་ཡིན་ཆོག་མ་སོང་། རྒྱ་གར་ལབ་པའི་སྐབས་སུ་ལས། སྔ་མོ་གི་རྒྱ་གར་ལབ་པའི་སྐབས་སུ་ལ། ས་ཆ་ཆ་ཚང་ལ་གོ་ཐུབ་པ་ཅིག་ཡོང་གི་རེད། ཡང་དུམ་བུ་གཅིག་ལ་གོ་བ་དེ་འདྲ་ཡོང་གི་རེད། དེ་ནང་བཞིན་བོད་ལབ་ཡིན་ན་དབུས་གཙང་གཅིག་པོ་ལབ་ཀྱི་ཡོད་མ་རེད། ད་མང་པོ་བསམ་བཏང་མ་རེད། རྡ་རམ་ས་ལ་གཅིག་པོ་བསམ་བཏང་ད། ལྡི་ལི་ནས་འགྲོ་བའི་སྐབས་རྡ་རམ་ས་ལ་འགྲོ་གི་ཡིན་ལབ་ན། མེག་ལོར་གན་ཇི། གངས་སྐྱིད། ནོར་བུ་གླིང་ག་ཨ་ནི་ཀོ་ཏོ་ལི་བ་ཛར། ཚང་མ་རྡ་རམ་ས་ལ་ཟེར་བ་རེད། ཏི་སི་ཝི་ནས་བརྒྱུད་དེ་རྡ་རམ་ས་ལ་འགྲོ་ཡིན་ལབ་ད། རྡ་ཤོད་ལབ་ཀྱི་ཡོད་རེད། རྡ་རམ་ས་ལ་གཅིག་རེད་བ། ཡིན་ནའི་རྡ་རམ་ས་ལ་གཅིག་རེད་དེ་གོ་དུས་ཙམ་པ་ལ། ང་རྡ་རམ་ས་ལ་འགྲོ་ཡིན་ལབ་པའི་སྐབས་སུ་ཤོད་ལ་ཟེར་གྱི་ཡོད་རེད། མེག་ལོར་ལབ་ཀྱི་ཡོད་མ་རེད། ལྡི་ལི་ནས་རྡ་རམ་ས་ལ་འགྲོ་བའི་སྐབས་སུ་ཚང་མ་ལ་གོ་ཐུབ་ཀྱི་ཡོད་རེད། ད་འདི་དང་བོད་ཟེར་གཉིས་གཅིག་པ་གཅིག་རྐྱང་རེད་དེ། རེད་མ་རེད་བསམ་བཏང་ད། འོ་འདུག་སེ་བྱས་ཙང་རྡ་རམ་ས་ལ་ལབ་ན། རྡ་རམ་ས་ལ་གཅིག་གོ་ས་དང་རྡ་རམ་ས་ལ་སྤྱི་ཡོངས་གོ་ས་ཡོད་པ་ནང་བཞིན། བོད་ལབ་པའི་སྐབས་སུ་ལ་དབུས་གཙང་ཁུལ་ལ་གོ་ས་གཅིག་དང་ཆོལ་གསུམ་ཧྲིལ་པོ་གོ་ས་གཉིས་ཀ་ཡོད་ཆོག་གི་རེད་བ། དེ་འདྲའི་བསམ་བཏང་ཐུབ་པ་ཡིན་ན། ཨ་ནི་སྐད་ཡིག་དང་ལོ་རྒྱུས་དང་འཕེལ་རིམ་དང་ཚང་མ་ལ་ཏོག་གོ་བ་ཆགས་ཀྱི་རེད་དྲན། དེ་མེད་ན། ཨ་ནི་ཚིག་གི་རྗེས་སུ་འབྲངས་ཏེ་མི་གཞན་པ་ལབ་ཡས་དེ་སོ་སོས་ལད་ཟློས་བྱས། དེའི་ནོར་བ་དེའི་གྱོང་ཡོད་རྒྱུ་ཅིག་ཨོ་ཐུག་ཁོ་ཁྱེད་རང་གསལ་པོ་ཞིག་གོ་གི་ཡོད་མེད་མི་ཤེས། ད་ནི་ཅིག་ངེད་ཀྱིས་གསལ་པོ་ཅིག་ཞུ་ཐུབ་ཡོད་མེད་མི་ཤེས། ཡིན་ནའི་ངའི་བསམ་ཚུལ་འདྲ་པོ་བྱས་པ་ཡིན་ན་ཨོ་དེ་འདྲ་རེད་ཟེར། མེག་ལོར་འགྲོ་གི་རེད་བ། རྡ་རམ་ས་ལ་འགྲོ་གི་ཡིན་ཟེར་ལབ་གི་རེད། སྨྱོན་པ་ལ་ཡོད་མ་བཏང་འོ་དེ་རྡ་རམ་ས་ལ་ལབ་གི་རེད། ལྡི་ལི་འགྲོ་བའི་སྐབས་རྡ་རམ་ས་ལ་འགྲོ་གི་ལབ་པའི་སྐབས་སུ་ལ་འོ་ལབ་གི་མ་རེད། ཚང་མ་ལབ་གི་རེད། རེད་མ་རེད། ད་རྡ་རམ་ས་ལ་ད་ཧ་གོ་གི་རེད་བ། རྡ་རམ་ས་ལ་ཁོ་རང་དོན་དག་གཉིས་འདུག་བ། ཚིག་གཅིག་དོན་དག་གཉིས་འདུག་ཨ། ས་ཆ་ངོས་འཛིན་བྱེད་པའི་སྐབས་སུ་ལ། རེད། འོ་ད་བོད་དུ་བྱོན་ཡོད་ཟེར་འདི་རེད་ད། ཡང་འདི་ཚོ་ལུང་དྲངས་བྱས། ཨ་ནི་བས་དེ་ཁམས་ཨ་མདོ་དང་མངའ་རིས་བོད་མ་རེད་ད། ད་བོད་ལབ་ན་དེ་རེད་ཟེར་གྱི་ལུང་དྲངས་ཡས་ཡོད་རེད། ལུང་དོན་ཧ་གོ་བ་བྱེད་དགོས་ར། དེ་ལུང་དོན་ག་རེ་ཟེར་ལབ་ན་ས་ཆ་བྱེ་བྲག་པ་གཅིག་གི་ཨ་ནི་མིང་འདྲ་བོ་ཆགས་བསྡད་ཡོད། དམ་པ་ཆེན་པོས་གཞན་དོན་བྱེད་པ་རིག་གནས་མཐའ་དག་སྦྱང་དགོས་དགོངས་ནས་ཚལ་གུང་ཐང་ནས་ཚེ་ཡི་རིག་བྱེད་པ། དཀོན་མཆོག་སྐྱབས་ལས་གསོ་དཔྱད་ཀྱི་གཞུང་ལ་སྦྱངས་ཤིང་ཟེར། ད་སྐྱབས་སུ་སངས་རྒྱས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ནང་། ཨ་ནི་བས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབ་པར་མི་བྱ་བའི་དངོས་པོ་གང་ཡང་ཡོད་མ་རེད་ཟེར་བྱས་དེ་འདྲའི་གི་ལུང་འདྲེན་འདུག་བ། བྱས་ཙང་ཤཱཀྱ་པ་ཙོང་ཁ་པ་བློ་བཟང་གྲགས་པ་ཡིན་ན་ངེས་འབྱུང་རྣམ་པར་དག་པ་ཐོབ་ནས་རབ་ཏུ་བྱུང་སྟེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བརྩོན་གྱི་ཡོད་རེད་དེ། ཡིན་ན་ཡང་ཟེར། ཨ་ནི་བྱང་ཆུབ་སེམས་དཔའ་ཚོས་ཨ་ནི་གཞན་དོན་རླབས་པོ་ཆེ་བརྩི་དགོས་པའི་སྐབས་སུ་རིག་གནས་མཐའ་དག་སྦྱང་དགོས་ཀྱི་ཡོད་རེད་ཟེར། བྱས་ཙང་ཁོང་གིས་སྨན་སྦྱངས་པ་རེད་གསུངས་ཀྱི་རེད། ཚེ་ཡི་རིག་བྱེད་ཟེར་ན། ཨ་ཡུར་ཝེ་ད། སྨན་གྱི་སྐོར་གསོ་བ་རིག་པ་སྦྱངས་པ་རེད་ཟེར། ད་ཆོས་ཐོག་ཏུ་ཞུ་མི་དགོས་པ་རེད་བ། ཡིན་ནའི་ཨེམ་ཆི་མཁས་པ་ཆེན་པོ་ཆགས། དྲ་ཐོག་མཁས་པ་ཆེན་པོ་ཆགས། སྙན་ངག་མཁས་པ་ཆེན་པོ་ཆགས། ད་ཅིག་རིག་གནས་མེད་ན་མ་ཚང་མ་ཐོག་ལ་མཁས་པ་ཆེན་པོ་ཆགས་པ་རེད་གསུངས་པ་རེད། བྱས་ཙང་ཚེ་ཡི་རིག་བྱེད་ཟེར་མཁན་འདི་ཨ་ནི་སྨན་གྱི་སྐོར་གསུངས་པ་རེད། ཡན་ལག་བརྒྱད་པ་ཐུགས་ལ་བཟུང་ཟེར། སྨན་གཞུང་བློ་འཛིན་བྱས་པ་རེད་ཟེར། ལོ་ཙཱ་བ་ནམ་མཁའ་བཟང་པོ་ལས་སྙན་ངག་མེ་ལོང་སོགས་བསླབས། བོ་དོང་ལོ་ཆེན་ཞམ་བཟང་བ་ལས་སྒྲ་ཀ་ལཱ་པ་དང་སྒྲ་ཅནྡྲ་པ་དང་སྡེབ་སྦྱོར་སོགས་ལ་སྦྱངས། ས་བཟང་མ་ཏི་པཎ་ཆེན་སོགས་ལས་ཀྱང་བསླབས། ཚལ་པ་རྟོགས་ལྡན་ཡེ་ཤེས་རྒྱལ་མཚན་ལས་རྩིས་ཀྱི་ལག་ལེན་མཐར་ཕྱིན་པ་སྦྱངས་སོ་ཟེར། ད་དཔེ་ཆ་ལྟ་མཁན་ཚོས་དཔེ་ཆ་གཅིག་པོ་ལྟ་གི་མི་འདུག་ཨ། སྒྲ་རིག་པ་ལྟ་འདུག་ཨ། སྙན་ངག་ལྟ་འདུག་ཨ། རྩིས་ལྟ་འདུག་ཨ། སྨན་ལྟ་འདུག་ཨ། ད་འདི་ཚོ་སློབ་གསོ་ལེན་དགོས་ཀྱི་རེད། ཕྱིས་སུ་དགེ་ལུགས་པའི་དགོན་སྡེ་མང་ཆེ་བའི་ནང་ལ། ཨ་ནི་གཞུང་ཆེན་པོ་སྦྱངས། ཨ་ནི་གསོ་བ་རིག་པ་དང་སྒྲ་རིག་པ་དང་། ཨ་ནི་སྙན་ངག་དང་སྦྱངས་པ། དགོན་པ་ཁོ་རང་ངོས་ནས་བཀག་འགོག་ཡོད་པའི་བཟོ་འདྲ་བྱུང་ཡོད་ལོ་རྒྱུས་ནང་། གང་ཟག་སྒེར་པས་སློབ་དཔོན་སྒེར་པ་བསྟེན་བྱས་མཁས་པ་ཆེན་པོ་ཆགས་པ་དེ་འདྲ་བྱུང་ཡོད་རེད་མ་གཏོགས་ཅིག་གིས་སློབ་ཁྲིད་ལམ་སྲོལ་ཁྱོན་ཡོད་མ་རེད། ངས་རྗེ་རིན་པོ་ཆེ་གནང་འདུག་རྗེ་རིན་པོ་ཆེ་ཞུ་ཡིན་ན་འདི་ཚོ་ལ་གནང་དགོས་པ་ཅིག་རེད། དེ་ཚང་མ་ལ་ཕལ་ཆེར་མཐུན་རྐྱེན་འགྲོ་བ་ཅིག་བྱེད་དགོས་རེད། མཐུན་རྐྱེན་མ་གཏོགས་གེགས་འགྲོ་དོན་འགྲིག་ཡོད་མ་རེད། དགེ་འདུན་པའི་དཀྱིལ་འཁོར་ནང་ལ་རྩོད་པ་ཡོད། རིག་གནས་སྦྱང་དགོས་ཀྱི་རེད་སྦྱང་དགོས་ཀྱི་མ་རེད། ཁ་ཅིག་གིས་རིག་གནས་སྦྱང་དགོས་ཀྱི་རེད་གསུང་གི་རེད། ཁ་ཅིག་གིས་རིག་གནས་སྦྱང་དགོས་ཀྱི་མ་རེད་གསུང་གི་རེད། རིག་གནས་སྦྱང་དགོས་ཀྱི་མ་རེད་གསུང་གི་འདུག་ཚོ་ཕལ་ཆེར་ནོར་བ་རེད། རིག་གནས་སྦྱང་དགོས་རེད་གསུང་གི་འདུག་ཚོ་གིས་རིག་གནས་ག་ཚོད་སྦྱང་དགོས་འདུག་དེ་ལྟ་ཡ་ཅིག་རེད། མི་ཚེ་ཁོ་རང་རིག་གནས་མགོ་འཁོར་བཏོན་པ་ཡིན་ན་དུས་ཚོད་ཕངས་པོ་ཞེ་པོ་ཅིག་རེད། རིག་གནས་དེ་གཞུང་ཆེན་པོ་ཀློག་ཡས་ཀྱི་བརྒྱུད་ལམ་ཅིག་རེད་ཟེར་བ། མི་ཌི་ཡམ་ཅིག་རེད་ཟེར་བ། དེ་ཡིན་པ་ཐང་ཐང་མེད་པ་ཡིན་ན་གཞུང་ཆེན་པོ་སློབ་གཉེར་གནང་ཐུབ་ཀྱི་མ་རེད། དེ་གང་ཚེ་ངེས་པར་དུ་སློབ་སྦྱོང་གནང་དགོས། དངོས་གནས་དེ་འདྲ་གནང་དགོས་ཀྱི་ཡོད་ཟེར་བ། བླ་མ་ཚང་མ་ལོ་རིག་གནས་གསན་གྱི་འདུག་གསུང་རྩོམ་བཞག་གི་འདུག་གྲྭ་རྒྱུན་རིག་གནས་སྦྱང་དགོས་མ་རེད་ལབ་ཡིན་ན། དེ་དྲང་པོ་ཡང་མ་རེད་བ། རྗེ་རིན་པོ་ཆེ་རྣམ་ཐར་བྱས་པ་ཡིན་ན་ཚང་མ་སྦྱངས་འདུག་བ། འོ་དེ་ཚོ་ད་བསླབ་བྱ་རེད་དེ། རིག་གནས་ཆེ་བ་ལྔའི་ཡ་གྱལ། ཡ་གྱལ་ལབ་ཡིན་ན་འདི་གི་ནང་གསེས་སུ། ཚད་མ་རིག་པ་ལ་ཐོས་པ་མཛད་ཚུལ་ནི། རྗེ་བཙུན་བླ་མ་རེད་མདའ་བ། ད་ད་གིན་རྒྱལ་བ་ཀརྨ་པ་རོལ་པའི་རྡོ་རྗེ་སྐུ་མདུན་ནས་སོ་ཐར་གྱི་སྡོམ་པ་ཞུས་སོ་བ། ད་ས་སྐྱའི་བླ་མ་རྗེ་བཙུན་རེད་མདའ་བའི་སྐུ་མདུན་ནས་ཡང་ཚད་མ་དང་དབུ་མ་གསན་གྱི་ཡོད་རེད། ལོ་ཙཱ་བ་དོན་བཟང་ལས་ཚད་མའི་གཞུང་རྣམས་ལེགས་པར་གསན་ཏེ། སྡེ་བདུན། ཚད་མ་སྡེ་བདུན། མདོ་དང་བཅས་པ་ལ་གཟིགས་རྟོག་མཛད་ཅིང་། གུང་བསྒྲིགས་ནས་ལེགས་པར་གཏན་ལ་ཕབ་ཟེར། བོད་ཀྱི་བཤད་སྲོལ་ཕལ་ཆེར་འགྲེལ་པ་དང་མི་མཐུན་པར་གཟིགས་ནས། ཚད་མ་ཀུན་ལས་བཏུས་པའི་རང་འགྲེལ་འགྲེལ་བཤད་དང་བཅས་པ་དང་རྣམ་འགྲེལ་གྱི་འགྲེལ་པ། ལྷོ་ཤཱཀ་གཉིས་དང་བྲམ་ཟེ་གཉིས་ཀྱི་འགྲེལ་པ་དང་རྒྱན་གྱི་འགྲེལ་པ་དང་དེའི་འགྲེལ་བཤད་གཉིས་དང་རྣམ་པར་རང་འགྲེལ་དང་རྣམ་ངེས་ལ་རང་འགྲེལ་དང་། དེའི་འགྲེལ་བཤད་སོགས་ཆོས་མཆོག་གིས་མཛད་པ་དང་རིགས་ཐིགས་ཀྱི་འགྲེལ་པ་ཆོས་མཆོག་གིས་མཛད་པ་དང་འགྲེལ་པ་འགྲེལ་བཤད་གཞུང་འགྲེལ་དང་བཅས་པ་ལེགས་པར་གཏན་ལ་ཕབ་ནས་ཐུགས་འཆར་མཛད་པས་དཔྱིས་ཕྱིན་པར་ཐུགས་སུ་ཆུད་དོ་ཟེར། ད་བོད་ལ་ཨ་ནི་བོད་དུ་སངས་རྒྱས་ཀྱི་བཀའ་བཀའ་འགྱུར་གྱི་དགོངས་འགྲེལ་ཡོད་རེད། བསྟན་འགྱུར་རེད། བསྟན་འགྱུར་ཚོ་སློབ་སྦྱོང་གནང་བའི་སྐབས་སུ་སྤྱིར་བཏང་ཡིན་ན་རྒྱ་གཞུང་ཚད་མ་བརྩི་གི་རེད། རྒྱ་གཞུང་གི་སྐྱོན་མེད་པ་རུ་བརྩི་གི་རེད། ནི་རྗེ་རིན་པོ་ཆེ་ཚོ་སློབ་གཉེར་གནང་བའི་སྐབས་སུ་ལ་ག་བ་ག་བ་ཨ་ནི་རྒྱ་གཞུང་ཡིན་ན་ཡང་ཨ་ནི་བཀའ་འགྱུར་དུ་མཐུན་གྱི་མི་འདུག་ན། ཨ་ནི་འདི་ཚོ་ལ་བཤད་པ་གསར་པ་སྐྱོན་བྱས། དགག་པ་སྐྱོན་བྱས། རྒྱ་གཞུང་ཡིན་པ་རྒྱུ་མཚན་དུ་བྱས་བྱས། ལུང་དྲངས་བྱས་མ་བཞག་པ་བྱས་རིགས་པས་ཐག་བཅད་བྱས། རྒྱ་གཞུང་ལ་ཡང་ཨ་ནི་ག་བ་ག་བ་མ་འགྲིག་པ་ཡོད་ན་དེ་ཚང་མ་ལ་ཐེར་འདོན་གནང་ཡོད་རེད་ཟེར། དམིགས་བསལ་གྱི་ཨ་ནི་ཚད་མའི་ཐོག་ལ། ཚད་མ་ཀུན་བཏུས། སློབ་དཔོན་ཕྱོགས་གླང་གིས་མཛད་པ། ཨོ་དེ་གི་རང་འགྲེལ་དུ་བཅས་པ་ལ་ཨ་ནི་བས་དེ་སློབ་གཉེར་གནང་བ་རེད་ཟེར། རྣམ་འགྲེལ་གྱི་འགྲེལ་པ་ལྷོ་ཤཱཀ་ལབ་ཡིན་ན། ལྷ་དབང་བློ་དང་ཤཱཀྱ་བློ་ཟེར་གྱི་སློབ་དཔོན་ཆེན་པོ་གཉིས་ཡོད་རེད། ཁོང་གཉིས་ཀྱིས་མཛད་པའི་གི་འགྲེལ་པ་དེ་ལ་ཨ་ནི་ལྷོ་ཤཱཀ་རྣམ་གཉིས་ཟེར། ལྷོ་ཤཱཀ་ཟེར་དེ་ན་རོ་ཆད་འདུག་ཨ། དེ་སློབ་དཔོན་གཉིས་ཀྱི་མཚན་རེད། ཁོང་གཉིས་ཀྱི་འགྲེལ་པ་ལ་ལྷ་དབང་བློའི་འགྲེལ་པ་དང་ཤཱཀྱ་བློའི་འགྲེལ་པ་ཟེར། བྲམ་ཟེ་གཉིས་ཀྱི་འགྲེལ་པ་སུ་ལ་ཤེས་མ་སོང་། རྒྱན་གྱི་འགྲེལ་པ་དང་འགྲེལ་བཤད་དང་རྣམ་ངེས་རང་འགྲེལ་དང་བྱས་ཙང་། ད་འགྲེལ་པ་ལབ་ཡིན་ན། འགྲེལ་པ་དང་པོ་དེའི་ཕྱིར། འགྲེལ་བཤད་ལབ་ཡིན་ན་འགྲེལ་པ་ལ་འགྲེལ་པ་བརྒྱབ་ཡིན་ན་འགྲེལ་བཤད། རང་འགྲེལ་ལབ་ཡིན་ན་རྩོམ་པ་པོ་ཁོང་རང་གིས་འགྲེལ་པ་མཛད་པ་ཡིན་ན་རང་འགྲེལ། འོ་དེ་འདྲ་མང་པོ་མཛད་པ་རེད་ཟེར། མཐར། ཨ་ནི་བས་དེ་གཞུང་ལུགས་ཐམས་ཅད་ལ་དཔྱིས་ཕྱིན་པར་ཐུགས་སུ་ཆུད་དོ་ཟེར་ན་ཨ་ནི་བས་མཐར་ཕྱིན་པ་རེད་ཟེར། དཔྱིས་ཕྱིན་པ་ཞེས་པ་ནི་མཐར་ཕྱིན་པའི་དོན་ནོ། ནང་དོན་རིག་པའི་ནང་ཚན་ཕར་ཕྱིན་ལ་ཐོས་པ་མཛད་ཚུལ་ནི། ཆོས་གྲགས་ཆེན་པོ་བདེ་བ་ཅན་དུ་བྱོན་ནས་སྙེ་ཐང་བ་བཀྲ་ཤིས་སེང་གེ་དང་སློབ་དཔོན་ཡོན་ཏན་རྒྱ་མཚོ་བླ་མ་རིན་པོ་ཆེ་ཨོ་རྒྱན་པ་རྣམས་ལས་མངོན་པར་རྟོགས་པའི་རྒྱན་རྩ་འགྲེལ་དང་བཅས་པ་ལེགས་པར་གསན། བདེ་བ་ཅན་ཟེར་མཁན་འདི་ཡང་དུས་རབས་14འི་ནང་ལ་སློབ་སྦྱོང་བྱེད་སའི་གི་བཤད་གྲྭ་ཆེན་པོ་ཅིག་རེད། གསང་ཕུ་ནེའུ་ཐོག་དུས་རབས་11་དང་བྱུང་སོང་བ། དེ་ནི་བདེ་བ་ཅན་ཟེར་མཁན་འདི་ཞིང་ཁམས་བདེ་བ་ཅན་མ་རེད་ད། ཕྱིན་ས་བཤད་གྲྭ་རེད། བཤད་གྲྭ་སློབ་གཉེར་གནང་ས་འདི་ཚོར་ཕེབས་པ་རེད་ཟེར། བླ་མ་རིན་པོ་ཆེ་ཨོ་རྒྱན་པ་རྣམས་ལ་མངོན་པར་རྟོགས་པའི་རྒྱན་འཕགས་པ་ཐོགས་མེད་ཀྱིས་མཛད་པའི་མངོན་རྟོགས་རྒྱན་རྩ་འགྲེལ་དུ་བཅས་པ་གསན་ས། བླ་མ་འཇམ་དབྱངས་པ་ལས་ཀྱང་བྱམས་ཆོས། རྒྱུད་བླ་མ། མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཆོས་ཉིད་རྣམ་འབྱེད་རྣམས་གསན་པ་དང་། འཕགས་པ་ཐོགས་མེད་དགའ་ལྡན་ལ་ཕེབས། རྒྱལ་བ་བྱམས་པ་མགོན་པོས་ཀྱི་ཆོས་གསུངས་པ་རེད་བ། འོ་ཆོས་འདི་ཚོ་ག་རེ་ཟེར་ན་བྱམས་ཆོས་སྡེ་ལྔ་ཟེར། བྱམས་པ་དང་འབྲེལ་བའི་ཆོས་20་ཟེར་མཁན་ལ་བྱམས་ཆོས་སྡེ་ལྔ་ཟེར། དེ་ཚང་མ་ལ་གསན་པ་རེད་ཟེར། ཉ་ཧོ་ཀུན་དགའ་དཔལ་བའི་དྲུང་ནས་ཕར་ཕྱིན་གྱི་ཟབ་བཤད་ཚར་གཅིག་གསན་པས་ཐུགས་ཡིད་ཤིན་ཏུ་ཚིམ་པ་བྱུང་བ་དང་། གཞན་ཡང་མངོན་རྟོགས་རྒྱན་གྱི་འགྲེལ་པ་དང་འགྲེལ་བཤད་ཤིན་ཏུ་མང་པོ་ལ་སྦྱངས་པས་མཁས་པའི་མཐར་སོན་ཏེ་འགྲེལ་པ་ལེགས་བཤད་གསེར་གྱི་ཕྲེང་བ་ལྗགས་རྩོམ་མཛད་དོ་ཟེར། ད་ད་རེས་སང་ཉིན་ང་རང་ཚོ་ནམ་རྒྱུན་གོ་ཡ་བྱས་པ་ཡིན་ན་ཕར་ཕྱིན་འཛིན་གྲྭ་ཕར་ཕྱིན་འཛིན་གྲྭ་ཟེར་སོ། འོ་འདི་རེད། ཕར་ཕྱིན་ཕར་ཕྱིན་ཟེར་མཁན་གཞུང་འདི་གི་རྩ་བ་དེ་ག་ཚོད་མངོན་རྟོགས་རྒྱན་རེད། མངོན་རྟོགས་རྒྱན་གྱི་གཞུང་དེ་ལ་འགྲེལ་པ་དང་འགྲེལ་བཤད་སློབ་སྦྱོང་བྱས་ཙང་ཕར་ཕྱིན་སྦྱངས་ཡིན་ཟེར་བ་རེད། བྱས་ཙང་ཚད་མ་བྱས་ཕར་ཕྱིན་བྱས་ཨ་ནི་དབུ་མ་བྱས་རེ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 ་ནས་གསུང་གི་ཡོད་ས་རེད། ནང་དོན་རིག་པའི་གཞུང་དབུ་མ་ལ་སྦྱང་ཚུལ་ནི། རྗེ་བཙུན་རེད་མདའ་བ་སོགས་ཀྱི་མདུན་ནས་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་རྩ་འགྲེལ་དུ་བཅས་པ་དང་། དབུ་མ་བཞི་བརྒྱ་པ་རྩ་འགྲེལ། དབུ་མ་འཇུག་པ་རྩ་འགྲེལ་སོགས་ཀླུ་སྒྲུབ་ཀྱི་གཞུང་གི་མཐའ་དག་ལ་སྦྱངས་པས་དགོངས་པ་མཐར་ཐུག་པ་ཐུགས་སུ་ཆུད་ནས། དབུ་མའི་རྣམ་བཤད་དགོངས་པ་རབ་གསལ། རྩ་ཤེ་ཊིཀ་ཆེན། དྲང་ངེས་ལེགས་བཤད་སྙིང་པོ། རང་ཉིད་མཁས་པ་ཆེན་པོ་ཚར་བ་ཙམ་དུ་མ་ཟད། དེའི་གི་དན་རྟགས་འདྲ་བོ་དེ་ལ་ཨ་ནི་ལྗགས་རྩོམ་མཛད་ཡོད་རེད་ཟེར། དཔེར་ན་ཕར་ཕྱིན་ཡིན་ན་ལེགས་བཤད་གསེར་གྱི་ཕྲེང་བ། དབུ་མ་ཡིན་ན་རྣམ་བཤད་དགོངས་པ་རབ་གསལ། རྩ་ཤེ་ཊིཀ་ཆེན། དྲང་ངེས་ལེགས་བཤད་སྙིང་པོ། འདི་ཚང་མ་ལ་ད་རེས་སང་ཉིན་མཇལ་ཐུབ་ཡས་ཀྱི་གཞུང་དེ་འདྲ་རེད། གཞན་ཡང་ནང་དོན་རིག་པའི་སྡེ་སྣོད། འདུལ་བ་མངོན་པ་གསང་སྔགས་ལ་སྦྱངས་ཤིང་ཉམས་སུ་བླངས་པས་མཁྱེན་རྟོགས་ཀྱི་རྒྱ་མཚོ་བརྡོལ། སྙན་གྲགས་ཀྱིས་ས་སྟེང་ཁྱབ་སྟེ་འཛམ་གླིང་ཁྱབ་སྟེ་རབ་བྱུང་བདུན་པའི་ས་གླང་དགའ་ལྡན་རྣམ་པར་རྒྱལ་བའི་གླིང་ ཆགས་བསྡད་ཟེར་དུས་ད་ལྟ་དེ་མཁས་པ་ཆེན་པོ་ཞེ་པོ་ཆགས། སྒྲུབ་པ་ཉམས་ལེན་པ་ཆེན་པོ་ཞེ་པོ་ཆགས། ཨ་ནི་དེ་འདྲའི་མཁས་པ་ཆེན་པོ་ཆགས་ཚར་བའི་གཞུག་དེ་ལ་སྒོམ་པ་རྒྱག་དགོས་ཡ་ཡོད་མ་རེད། རྗེ་བཙུན་མི་ལ་ནང་བཞིན་འདུག་སེ་བྱས། སྒོམ་སྒྲུབ་ཉམས་ལེན་བྱས་གསུང་ཆོས་གནང་ཕེབས་དགོས་ཡ་མ་གཏོགས་ཅིག་སྒོམ་པ་སྐྱོན་དགོས་ཡ་ཡོད་མ་རེད། བྱས་ནས་ཡང་སློབ་མ་དང་རྗེས་འཇུག་མང་པོ་ཅིག་གིས་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་བས་དེ་རིན་པོ་ཆེ་བྱས་ཨ་ནི་བས་དེ་སྐད་ཞུ་རོགས་བྱས་དགོན་པ་བཏབ་རོགས་བྱས་སྦྱིན་བདག་མང་པོ་གིས་གསོལ་བ་བཏབ་པ་ལ་བརྟེན་ནས་དགའ་ལྡན་དགོན་པ་ཕྱག་བཏབ་ཡོད་རེད་བ། འདུག་སེ་ཆགས་འདུག་ཟེར། ཡང་ནི་དྲི་བ་ཡོད་པས། བོད་དུ་བྱོན་ཚེ་སྐད་ཆ་འདི་མི་ཐབས་དྲག་པོ་བཏང་ལ་ངས་ལ་ཡིན་འདུག་འདུག་འདུག་མི་འདུག་དེ་དུས་ལམ་ཡིག་མང་པོ་འདུག་མི་འདུག་ཁ་ནང་དུ་ཤོར་དང་ལ་འོང་བ་རེད་ཅིག་ཁོ་ཚོ་བོད་པ་མིན་འདུག་བོད་ལ་ནི་ཡོད་ཀྱི་རེད་འདུག་རྡ་རམ་ས་ལ་གི་མེག་ལོར་རྡ་རམ་ས་མ་རེད་ལ་གཅིག་པ་རེད། མེག་ལོར་རྡ་རམ་ས་ལ་རེད་བ། ནོར་གླིང་ག་རྡ་རམ་ས་ལ་རེད་རེད་བ། རྡ་རམ་ས་ལ་ནི་ས་ཆ་ཆུང་ཆུང་དེ་ལ་མི་འདུག་བ།